ཚེ་རིང་ལྷུན་གྲུབ། ཨ་ལེ། ད་ཇོ་ལགས་ད་ཁ་སང་ཉི་མ་ཧོལ་ད་ཁ་ལོ་དང་པོ་ཉོ་དུས་ཡར་མར་ད་ཚོང་རྒྱག་མཁན་དང་དེའི་སྒང་ལ་ཡར་མར་དེ་བྱེད་མཁན་ལས་ཀ་མེད་བྱེད་མཁན་གཅིག་ཡིན་ས་རེད། རེད། ད་དེ་ང་ཚོ་བོད་ཡིག་ཆེད་ཁང་དེ་དང་པོ་འདི་བྱེད་མཁན་ང་རེད། ད་ད་ལྟ་ངས་ཁྱེད་རང་གི་ལའིབ་རུ་སླེབས་འདུག་ང་ད་ལྟ་འདི་ཕྱི་ད་ང་དེ་ཆང་ས་ལེན་རོགས་ང་ཁྱེད་རང་ཐུག་སོང་། ཨ་ནི་ངས་ད་ཁྱེད་རང་ང་སྐད་ཆ་མང་ཉུང་དེ་ལ་བྱུང་། ཧོལ་དེ་དང་པོ་བཙོང་མཁན་དེ་ཁ་ས་འདི་བྱེད་མཁན་ང་རེད་རོ། ཨ་ནི་ད་ད་ལྟ་ཁྱེད་རང་གི་ད་ཅིག་དཀའ་ངལ་འཕྲད་དེ་འདུག་དེ་ལ་ངེད་ཀྱི་ངོས་ནས་like personally like I feel really sorry for you because what have happened to you is not really fair. ད་འདི་ཁྱེད་རང་གི་ལབ་ད་ཕི་ཏང་གི་པྲོ་ཊོ་ཀོལ་དེ་མང་པོ་ལབ་འདུག I totally agree with you. གང་ཡིན་ཟེར་ན་ཨ་རི་ལ་མི་ཞིག་མར་ལས་ཀ་ཕུད་ན་ཁོ་ལ་ཕུད་པའི་ཁོ་རང་གི་ཅིག་ད་འདི་ཁྱེད་རང་པྲོ་ཊོ་ཀོལ་ལ་སོགས་པ་དེ་རུལ་འགྲོ་ཡོད་རེད། འདི་ཅིག་ནོ་ཊི་སི་སྤྲད་ཆོག་ཁྱེད་རང་ལ་ཐོབ་ཐང་ཕུད་བྱས་པ་ལ་100%དེ་ངའི་ངོས་ནས་ངོས་ལེན་མི་འདུག་རོ། ཞེ་ད་ངས་ཁྱེད་རང་ལ་སཔོར་ཊི་ཡོད་རོ། ཡིན་ནའི་ང་འདི་མི་སྒེར་དོན་ཡིན་ཞེས་ང་དེ་སྐད་བཤད་མི་གང་ཡིན་ཟེར་ན་ང་རང་I myself is a victim too. Okay. དེ་ང་ཁྱེད་རང་ལ་ཧོལ་འདི་ལ་ཧོལ་འདི་བཙོང་མཁན་དེ་ངས་བཙོང་རེད། ད་འདི་ལ་ཧོལ་འདི་སྒྲུང་མང་པོ་ཡོད། ད་ངས་སྒྲུང་ཆ་ཚང་དེ་བཤད་མོ་ར། ངས་རོབ་ཙམ་བཤད་རོ། ཧོལ་འདི་དང་པོ་ཉོ་ཚུགས་པ་ལ་ད་ངེད་ཀྱི་མ་གོང་མ་ཁྱེའུ་ཁྱེར་ནས་ཁོ་ཚོས་སན་རྒྱག་ཞིག་སན་མ་རྒྱག་ཞིག་ག་འདིར་ང་ཚོ་ཧོལ་འདི་མི་ལི་ཡོན་10650ང་ཚོ་འགྲོ་རེད་ད། ངེད་ཀྱི་ཁང་པ་དེ་5%ཀ་མི་ཤན་རེད། 5%ལ་ཚུགས་པ་ལ་ང་ལ་2030ཙམ་ཞིག་ང་ལ་ཀ་མི་ཤན་ཡོད་རེད། འདི་ནས་ངས་ར་4%ནས་ཕར་སྤྲད་པ་ལ་རེད། ངས་ར་1088ཙམ་ཞིག་ངས་ཕར་ཌོ་ནེ་ཤན་སྤྲད་རེད། ད་འདི་ང་རྒྱང་སྲིང་ལ་འདུག་མི་འདུག་ཡིན་ནའི་ང་ག་རེ་སྙིང་ལ་ན་ཚ་ཡོད་ན། ད་ལྟའི་ང་ཚོ་བོད་མི་ཁ་ཤས་ཁ་ལུག་ཚུར་ན་ཚེ་ལས་འགྲོ་ཡོད་པའི་སྐོར་ང་ཚོ་བོད་ཙམ་དངུལ་ཟ་རེད་སོང་ནས་དངུལ་ཟ་ཡ་ཆ་ངས་ཕར་སྤྲད་རེད། བྱས་ཙང་ད་ལྟའི་ལེགས་འདུག་ར། བྱས་ཙང་I feel really sorry for what you going through because I've been through that same thing. ད་ང་ལ་ནི་ར་བོད་ཧོལ་དང་དེ་འདྲ་ཅིག་དང་དེ་ཁོ་ཚོ་དེ་ཅིག་དང་ང་ཚོ་བོད་སྤྱི་འཐུས་དང་ཁ་བོད་སྤྱི་འཐུས་ཚོགས་པ་དེ་ན་རེ་བ་མེད། རེ་སྐུལ་གལ་ཆེ་མེད། ཡིད་ཆེས་མེད་ར། But ང་དེ་ཁེ་པོ་ཞིག་ཨེགས་པེག་ཊི་མེད་ད་ང། But I'm done with it. ང་ལག་པ་འཆང་ཐུབ་མི་འདུག་ར། ཡིན་ནའི་ཁྱེད་རང་ང་འདིར་ཡར་ལངས་མཁན་ཅིག་འདུག I really really appreciate for what you doing. You know, like, I mean, in order for you to do that, right, you need really a courage. ང་ལ་ནི་མེད་ར་ཆེ། ཁྱེད་རང་རྟག་པར་ངུ་འདུག་ངུ་འདུག I hope ཁྱེད་རང་ར་འདི་ལ་ཁ་ས་འདི་ཁ་ས་ཇ་སི་ཊི་སི་རག་ར། ཁྱེད་རང་ཨ་ནི་ཁྱེད་རང་ཆུ་ཁུལ་དེ་གང་ཚ་ར་ནོར་འཁྲུལ་རེད་ཤག་ར། ང་I really support you, okay? ཨ་ནི་མི་མ་ད་ཧོལ་འདི་དང་པོ་ཉོས་ཡར་མར་ཌིལ་བྱས་ད་ཨེ་འདྲ་བྱེད་ར་བ། དེ་དུས་ཁྱེད་རང་བསམ་ཚུལ་ད་གོང་ཚད་དང་ཧོལ་བཟོས་དུས་ད་འགྲོ་སོང་མང་པོ་བཏང་འདུག་བ། ད་ངས་བསམ་ཚུལ་ལ། ངས་ཀྱི་ལྟ་དུས་ར། སྔོན་མ་ང་ཚོ་ཆ་དེ་བ་ལ་200000དེ་ཙམ་ཟིན་ཏེ་ལོ་10སྔོན་ལ་བཏང་འདུག་ཨ་ད་ཅིག་ལྟ་ཡོང་དུས་ར་ད་ཀམ་པ་ནི་ཡག་ཤོས་དེ་ལ་བལྟས་ན་ད་དུང་80000མ་ཞིག་འགྲོ་གི་མི་འདུག་ར། ད་ཨེ་འདྲ་མཐོང་དུས་ར་ཡང་ང་ཚོ་ཧ་གོ་མ་རེད། ཁྱེད་རང་འགྲོ་ན་སྔོན་མ་ནས་ད་དང་པོ་འགོ་ཚུགས་ཀྱི་འདུག་ང་རི་ཡལ་ཨེས་ཊེ་ཊི་ད་ལོ་22བཟོས་འདུག་ར། Okay. So ཁང་པ་ག་འདྲ་མོ་ག་འདྲ་ཞིག་ཡིན་ར། ཡིན་གཅིག་མིན་གཅིག་ང་ཚོ་བོད་འོག་ལ་མ་ད་ཁང་པ་ག་འདྲ་ཞིག་ཡིན་ན་སིང་གལ་ཕེ་མི་ལི་ཊུ་ཕེ་མི་ལི་ག་འདྲ་ག་འདྲ་མོ་ཁང་པ་ཅིག་ཉོས་ཚར་ར། ཁང་པའི་གི་རིན་པ་འབྱོར་བ། ཨོ་ཁེ། ཁང་པ་200000ཉོས་ནི་རེད། 50000ཉོས་ནི་རེད། མི་ལི་ཡོན་1ཉོས་ནི་རེད། མི་ལི་ཡོན་4ལ་ང་ཚོ་བོད་ཧོལ་དུ་ཉོས་ནི་རེད། ཉོས་ཚར་ར། ང་ཚོ་ཨིན་ཤོ་རན་སི་བྱེད་ཀྱི་རེད་བ། ཨིན་ཤོ་རན་སི་ཁང་པ་ཉོས་ཚར་བ་ལ་ཁོ་ཚོ་ཁ་ཅིག་ས་ཁང་པ་འདི་མེ་ཆེན་བེད་ཁོ་ར་མ་བེད་ཁོ་ར་ཀམ་པི་ལི་ཊི་ཌི་མོ་ལིཤ་བྱ་བ་ཞིག་ནས་ཁོ་ཚོ་ཡ་གསར་པ་གསར་རྐྱང་བཟོས་རེད་བ། ཁོ་ཚོ་ཨིན་ཤོ་རན་སི་ཚར་བ་ལ་ཁང་པ་འདི་གོང་ཚད་ལས་ཏིས་ཉུང་ཞིག་རེད། ད་ང་ཚོ་ཁང་པ་འདི་རོ་འདི་མི་ལི་ཡོན་4ཙམ་ཉོས་རོ། བཟོ་བཅོས་རྒྱག་ཕྱིན་ད་བུ་ལོན་དེ་10000ལས་འདུག་མ་མི་ལི་ཡོན་10ལས་འདུག་ལ་ཚོ་པ་ལ་ཁང་པའི་རིན་པ་ལས་མང་ང་བཟོ་བཅོས་རྒྱག་ལོ་ར། ཁང་པ་མེན་ཚིག་ཡོད་མ་རེད། ཁང་པ་གི་ག་རེ་བྱེད་ཉི་མ་ས་ཆ་རང་རྒྱག་ཤ། ཨ་ནི་ད་རུབ་བཟོས་ག་རེ་བཟོས། I don't know རོ། But this is like totally totally unacceptable, like unacceptable རོ། ལ་མི་ལི་ཡོན་6ཙམ་ད་ག་བར་འགྲོ་རེད་འདི་ང་ཧ་གོ་མེད། ཡིན་ནའི་ངས་མི་གི་ཁྱི་རེད་འདི་ང་ཁས་ལེན་མེད་རོ། But as of like realtor ང་ཨེགས་པི་རི་ཡན་སི་ཡོད་རོ། ལོ་ད་ལོ་22ང་རི་ཡལ་ཨེས་ཊེ་བྱེད་རོ། ངས་100%རོ། འདི་ཁང་པ་འདི་བཟོ་བཅོས་རྒྱག་འདི་བཟོ་བཅོས་རྒྱག་རོ། མི་ལི་ཡོན་6ད་ཆ་ན་ཁྱེད་རང་རོ་ཕལ་ཆེར་ཕལ་ཆེར་རོ་མི་ལི་ཡོན་2ནོག་མ་རེད། That's what I think. Okay. ཡང་ངས་འདི་རེད་ལ་ངས་ལེགས་མེད་རོ། ངས་ང་རང་ཨེགས་པི་རི་ཡན་སི་ལེགས་རོ། ཁང་པ་ཉོ་རྒྱུ་རིན་པ་ལས་མང་ང་བེད་ཁོ་ར་ཁང་པ་བཟོ་བཅོས་རྒྱག་ལ་ད་ཁང་པ་བེད་མ་གཏོར་བྱས་གསར་པ་གསར་རྐྱང་ཡར་རྒྱག་དགོས་རོ། འདི་ནི་མ་གཏོགས་རུབ་བཟོ་བཅོས་རྒྱག་གི་རེད། ཨ་ནི་ནང་ལོགས་སི་ཊྲག་ཅར་བཟོ་གི་རེད། བ་ཅི་གང་ཅི་མེན་གྱི་རོ། ཁང་པའི་ཕའུན་ཌེ་ཤན་དེ་རང་འཇགས་རེད། བེ་སི་མེན་ཊི་རང་འཇགས་རེད། So I don't know how the hell, like, you know, it costs that much. But regardless, you know, I don't want to touch it. I don't want to talk about it. I'm done with this damn thing ལོ། ངས་ཁྱེད་རང་ལ་ཁ་ས་ངའི་རེ་བ་ཡང་སེམས་ཤུགས་ཆག་ཡོད་མ་ང་ཚོ། ང་ད་རོ་དྲང་པོ་ལ་སྐད་ཆ་མེད། ང་ད་སེམས་ཤུགས་དཔེ་ཆག་ཚར་སོང་། སེམས་ཤུགས་ཆག་ན་ཨ་ནི་ད་ལོ་ཆུང་ང་ད་ག་བ་སླེབས་མ་རེད། ང་ད་དཔེ་སེམས་ཤུགས་ཆག་ཚར་སོང་། ད་ངས་ཐེངས་ལ་སོ་རེ་བ་མེད། རེ་སྐུལ་མེད། ཡིད་ཆེས་མེད། སེམས་ཤུགས་མེད་ད། Okay, I'm done. Alright. ང་ཁྱེད་རང་ལ་སཔོར་ཊི་ཡོད་ལོ། Okay. I feel really sorry for what you're going through. Like I said, I've been through the same thing. Hopefully you'll get justice ལོ། Okay. Keep it up ལོ། ལ་འོ་རེད། ད་མ་བདེ་བ་ལོ། ཁ་ནི་ཁ་ཅིག་ང་ཕ་གི་ཆང་ས་ཅིག་ལ་འགྲོ་ཁ་ཐུག་ལ་ཨ་ནི་ཁོ་རང་འདི་ས་ཆང་ས་འདི་གཟའ་སྤེན་པ་ཉི་མ་ཅིག་ལ་འཁེལ་གྱི་འདུག་རོ། ཨ་ནི་ཏག་ཏག་ཁོ་རང་ཕ་གི་ལ་སླེབས་བསྡད་ཤག་ཨ་ནི་མཉམ་དུ་ལ་མི་ཁ་ཤས་ཤིག་འདུག་ཨང་ཁོང་འདི་སྐད་ཤིག་འདུག་ཨ་ནི་ཁོང་ཚོ་གང་ཚ་ལབ་སོང་ད། ཨོ་འདི་ཚེ་རིང་འགྲོ་རེད། ཉི་མ་ཁ་ས་ཧོལ་ཚོང་ཁོ་རང་རེད། ཁོ་རང་ལ་ཅིག་སྐད་ཤིག་ལབ་སོང་། ཨ་ནི་ངས་ཁོ་རང་ལ་ང་ཁྱེད་རང་རྒྱབ་སྐྱོར་ཡོད་འགྲོ་ནི་ང་འདི་ལབ་ཙམ་པ་ཨ་ནི་ད་ང་ཀེམ་ར་མདུན་ང་དགའ་བོ་མེད་ལབ་ཙམ་པ་ད་རོགས་པ་ཁ་ཤས་ཤིག་འདུག་ཁོང་ཚོ་ད་ཁྱེད་ནི་མ་ཅིག་ཚོགས་སཔོར་ཊི་ཡོད་ན་ནི་སཔོར་ཊི་ཡོད་ན་སྐད་བཤད་འོ་བཤད་བཤད་བཤད་ལབ་འདུག་རོ། ངས་ད་ཅིག་བཤད་བཤད་ནས་མ་འགྲིག་ཡ་ཁྱེད་མི་འདུག་བསམ་སོང་། གང་ཡིན་ཟེར་ན། ཁོ་རང་ལ་དཀའ་ངལ་བྱུང་བ་འདྲ་བོ་ང་ལ་དཀའ་ངལ་བྱུང་རེད། ད་བྱུང་ཡ་དེ་ག་རེ་ཟེར་ན། འདི་ཁ་ས་ཕ་གི་བོད་རིགས་ཚོགས་པ་གི་བོར་ཌི་མེམ་བར་ཅིག་རེད་བ། འདི་ཚོ་གང་ཟག་བེད་ཁོ་ར་ཧ་ལམ་མ་ཟེར་འདི་ཕ་གི་འདི Tibetan Community Hall Center འདི་ཁོ་རང་ཚོ་རང་གི་ཅིག་ private entity ཡིན་པ་འདྲ་ཅིག་ཧ་ལམ་མ་ཟེར་ private གི་ business ཡིན་པ་འདྲ་ཅིག་gang up འདྲ་ཅིག་ངས་ད་ལྟའི་བོར་ཌི་མེམ་བར་ཚོ་ལ་ལེགས་མེད་ད། ང་ད་ལྟའི་བོར་ཌི་མེམ་བར་ད་ལྟ་ཅིག་ཡོད་ར། སྐབས་19པ་ཅིག་ར། འདི་ང་མི་སུ་ཞིག་ངོ་ཤེས་མེད། ཡིན་ནའི་ད། ད་ལྟ་བསྟན་འཛིན་རྙོག་དྲ་བྱུང་ཡ་དེ་ད་སྐབས་19པ་དང་བྱུང་རེད། ད་ང་མི་སུ་ཞིག་ངོ་ཤེས་མེད་རོ། བསྟན་འཛིན་ཁོ་རང་ཡང་ང་ངོ་ཤེས་མེད་དངོས་གནས་བཤད་ན། དེ་ནས་ཁོའི་ཀེས་རོ་ཙམ་པ་མཐོང་བསྡད་འདུག་བ། བྱས་ཙང་། ང་ལ་སྐད་ཤོད་ཅིག་ཨ་ནི་ངས་ཁོ་རང་འགྲོ་ནས་ད་ངས་ཁོ་ལ་སཔོར་ཊི་བྱེད་ལ་ཁ་ས་ཁོ་ཀེམ་ར་ངས་ད་ལབ་འགྲོ་བསམ་ཚེ་ཕྱིར་རྗེས་སུ་ལབ་མི་ས་མ་རོ། ངས་ལབ་དགོས་ད་ག་རེ་རྒྱུ་མཚན་ཟེར་ན། ང་ཁྱེད་རང་ལ་སཔོར་ཊི་ཡོད། ཁྱེད་རང་ལ་བྱུང་རྒྱུ་དེ་དྲང་པོ་མ་རེད། གཅིག་པ་གཅིག་ང་ལ་དཀའ་ངལ་བྱུང་སོང་། ག་ཚོད་ཁོས་ད་ང་ཁྱེད་རང་ག་ཚོད་འདི་འདྲ་དང་པོ་ཧོལ་ཌིལ་བྱེད་མཁན་ཁྱེད་རང་རོགས་ནས་ང་ལ་ལབ་ཙམ་པ་ད་ང་རེད་ནི་ད་ངས་ཡིན་ལེགས་རོགས་མེད། ང་ཡིན་གྱི་ཉི་མ་ང་མེད་ལེགས་མ་རོགས་མེད། ཨ་ནི་ང་ཡིན་ཨ་ནི་ང་ལ་དཀའ་ངལ་འདི་བྱུང་སོང་ལབ་ནི་ངས་འདུག་སེ་མ་ཁོ་ལ་འདུག་སེ་འགྲེལ་བཤད་རྒྱག་ར། ཨ་ནི་ཁྱེད་ད་ཅི་ད་ང་ད་འདི་ཡང་སེ་ཡང་སེ་འདི་ཡོང་བྱས་ང་ལ་འདི་ཅིག་ང་ལ་འདི་ཀ་རེ་ཞིག་དེ་འདི་དང་འདི་ཁ་ལོག་རེད་ཅིག་ཨུ་ཚུགས་ཚ་བོ་འདི་ཁྱེད་མེད། ད་ནི་ཁྱེད་རང་ལ་ཀ་རེ་ཞིག་བྱས་ནས་ཡོང་ནས་ད་ཡང་སེ་ཡོང་བྱས། ཨ་ནི་ང་ཁྱེད་རང་ལ་ཁ་ཅིག་ད་ཨེ་པི་རི་ཤེ་ཊི་བྱེད་དགོས་ཨེ་པི་ལོ་ཇི་བྱེད་དགོས་སོང་། ཁྱེད་རང་གིས་ད་ཀ་རེ་ཞིག་ལ་ད་ནི་ཀོན་སི་སི་ཊེན་ཊི་ཡོང་བསྡད་པ་རེད་བ། ང་འགྲོ་ནས་ང་འདི་རྟག་པར་ཅིག་རྟག་པར་གཟའ་སྤེན་པ་རྟག་པར་འདི་གཟའ་སྤེན་པ་རྟག་པར་ཤར་ནས་ང་ཉི་མ་གཅིག་གི་ཁོ་ཕོའི་ཧོལ་འགྲོ་ནས་ང་འདི་ང་ལ་འདི་འགྲིག་མ་སོང་ང་ལག་འགྲོ་མ་མྱོང་ར། བྱས་ཙང་ངས་འདི་ལ་རེད། ད་འདི་ལབ་ནས་ངས་ཁོ་ལ་རྒྱབ་སྐྱོར་བྱེད་པ་ལ་ངས་བསྟན་འཛིན་ཉི་འབུམ་ངོ་ཤེས་མེད། བཀའ་19པ་གི་བོར་མེད་པ་སུ་གཅིག་ང་ངོ་ཤེས་མེད། ངས་རྒྱབ་སྐྱོར་བྱས་ཏེ་ག་རེ་ཟེར་ན། དྲང་བདེན་དེ་རྒྱབ་སྐྱོར་བྱེད་རེད། ད་ལྟའི་གནས་ཚུལ་དེ་ལ་ཅིག་ངས་ཡག་པོ་མ་མཐོང་བྱེད་རེད། གང་ཡིན་ཟེར་ན། Tibetan Community Hall जो है འདི་ལ किसी रईस बाप या किसी रईस खानदान का कारोबार नहीं है जो किसी को यूं धक्के निकाल के बाहर निकालते མ་རེད། ད་ཧིན་དི་གི་རྒྱབ་ཤོག་ན། ང་ཚོ་རྒྱ་གར་གྱི་རྒྱུ་རོ་ཧིན་དི་གི་ཐོན་གྱི་རོ། ཨ་ནི་ཁ་ས། Like མི་གཅིག་མར་བཏོན་དགོས་བྱུང་ན་དེ་ལ་तौर तरीका ཅིག་ཡོད་རེད་བ། Like there's a procedure to go through. Private entity ན་སོ་སོ་པ་རའི་ཝེ་ཊི་རེད། ཁོ་ཀེ་ཤི་སྤྲད་ཀྱི་ཡོད་ཀྱི་རེད་མ་གཏོགས་ཅང་མ་ཁོ་ལ་ནི་མ་རོགས་མེད། ང་ཚོ་བོད་ཀོ་མུ་ནི་ཊི་ཧོལ་འདི་ like non profit organization རེད་བ། Non profit organization NGO གི་ནང་ཕ་དེ་ང་ཚོ་ནིའུ་ཡོག་སི་ཊེ་ཊི་ནས་གྷི་རན་ཊི་ལེན་དགོས་རེད་བ། བྱས་ཙང་འདི་རེད། ཁ་ས་non profit organization པ་ལ་ཁོ་རང་པོ་རོ་སི་ཇར་ཡོད་རེད། འདི་ཁ་ས་ཉི་འབུམ་ལབ་ད་པོ་རོ་ཊོ་ཀོལ་དང་ rules and regulation འདི་ཚོ་ལོ་མ་རེད། འདི་ཚོ་ད་སོ་སོ་པ་རའི་ཝེ་ཊི་རེད། ཁྱེད་རང་ནང་མི་ག་རེ་ཅིག་ཚོང་ཁང་བྱུང་ནས་ཚོང་ཁང་ལ་ང་ཚོ་ཅིག་ཅ་ལག་འདི་སློག་ཡ་ལ་ང་ཚོ་ rules and regulation ཉི་མ་བདུན་སློག་རེད། ཉི་མ་བདུན་ལ་འདི་ཚོ་རུལ་རེད། But that is not law. So like protocol the rule like the rules and regulation ང་ལ་ཡིན་ནའི་ག་ངས་ག་ལོག་ཟེར་ན། ལོ་ཅིག་ཡོད་རེད་བ། ནིའུ་ཡོག་གི་ལས་ཀ་བྱེད་ཙམ་པ་ལ་ནིའུ་ཡོག་གི་ལེ་བར་ཌི་པཱར་མེན་ཊི་གི་ལོ་ཅིག་ཡོད་རེད། འདི་ལམ་སང་ཕུད་ཆོག་ཡོད་མ་རེད། མི་སུ་གཅིག་ལ་ཕུད་ཆོག་ཡོད་མ་རེད། ཁོ་ལ་ཀོན་ཊེག་ཡོད་ཙམ་པ་ལ་ཀོན་ཊེག་གི་གཞི་བཟུང་ལ་ཨ་ནི་འདི་ག་ཚོད་འདི་ཨེག་ཤན་ལེན་དགོས་རེད་བ། ཁོ་ལ་ནོ་ཊི་སི་སྤྲད། དང་པོ་ཅིག་ཝར་ནིང་ཅིག་སྤྲད། འདི་མ་སྤྲད་འདི་ལ་ཨིན་ཌི་ཡན་ཕྱིན་འདུག་སེ་མ་ཅིག་ཨེ་བི་ཌེན་སི་མང་པོ་ཅིག་མཉམ་དུ་གེ་དར་བཞིན་ཕུལ་དགོས་རེད། མ་གཞི་ད་ག་སེ་འདི་མ་ཕུལ་ཤེ་ན་ཨ་ནི་ཁོ་ད་ག་འདི་དགོས་མ་རེད། འདི་ཅིག་ངས་སཔོར་ཊི་བྱེད་རོགས་བྱེད་དགོས་དེ་སཔོར་ཊི་བྱེད་དེ། གཞན་ང་ངས་འདི་ལ་ངས་ལབ་ནས་ང་བསྟན་འཛིན་ཉི་འབུམ་ངོ་ཤེས་མེད། ང་བོར་19པ་སུ་གཅིག་ངོ་ཤེས་མེད། ཡིན་ནའི་ང་རང་ལ་བྱུང་རྒྱུ་འདི་སྔོན་མ་སྐབས་12པ་དང་13པ་བྱས། འདི་རྗེས་ལ་ད་ཧོལ་ལ་འོ་རེ་ཕྱིན་པ་ལ་སྐབས་16པ་ཁྱེར་འདི་བར་ལ་དེ་ལ་ཁོ་སྐབས་ཁ་ཤས་ལས་འདི་ཚོ་པ་ང་ཚོ་ང་འབྲེལ་བ་ཞིག་བྱུང་བ་མ་རེད། འོ་འདི་རེད། ད་ངས་འདི་སྐད་བཤད་ཚར་ནས་ད་འདི་བར་ཡང་མི་འདི་མང་པོ་ལབ་ཀྱི་འདུག་བ། འདི་ཁྱོད་འདི་ལ་ཁ་ཤས་ལབ་ནས་ད་བུ་མོ་གཅིག་འདུག་ཁ་ས་ཆོས་སྐྱིད། ང་ཆོས་སྐྱིད་ང་ལ་ཕོན་སླེབས་སོང་། ང་ཆོས་སྐྱིད་ངོ་ད་ཤེས་ཀྱི་མེད་རོ། ང་པར་སོ་ནལ་ལི་ད་ང་ངོ་ཤེས་ཀྱི་མེད། ཨ་ནི་ཁྱེད་རང་གིས་འདུག་སེ་ལབ་ནས། ཁ་སང་ལབ་ནས་ཨ་ནི་ཁ་ས་ཨིན་ཊར་བིའུ་ཅིག་སྤྲད་རོགས་བྱེད་ཟེར་བ་ཚོ་ངས་མོ་རང་ལ་ཟེར་བ་ལ་ང་ཨིན་ཊར་བིའུ་སྤྲད་ཀྱི་མེད་རོ། ངས་ད་ལྟའི་དུས་ཚོད་སྐབས་ལ་བསྟན་འཛིན་ཉི་འབུམ་གྱི་འདི་ཁ་ས་འདི་ཨེ་ཇེན་ཌ་གི་འགྲོ་དེ་རེད། བསྟན་འཛིན་ཉི་འབུམ་གྱིས་དེ་ཐག་ཆོད་མི་ཤེས། འདི་བར་ངས་སྐད་ཆ་དེ་བཤད་ཤེས་ཡང་ང་ཧའི་ཇེག་བྱེད་བྱེད་ཀྱི་འདི་ག་ལ་ཁ་ས་ང་འདི་དགའ་བོ་མེད། ཁྱེད་རང་གཅིག་པོ་མ་རེད། ང་ཁྱེད་རང་ངོ་ཤེས་མེད། ང་ཁྱེད་རང་འདི་སྤྲད་འདི་ག་ཚོད་ཡོང་ས་མ་རེད། ཁྱེད་རང་གཅིག་པོ་མ་རེད། ཁྱེད་རང་ཡང་ངས་ཁྱེད་རང་ལ་མ་དགའ་འདི་འདི་ལ་འདི་ཁྱེད་མ་རེད། ད་ག་མི་གཞན་པ་གིས་ང་ལ་འདི་སླེབས་སོང་། ཁོང་ཚོས་ང་སླེབས་སོང་བ་འདི་ཁ་ས་ཨིན་ཊར་བིའུ་སྤྲད་བྱས་ན་ང་གཅིག་མ་ནི་ངས་མ་བྱས་རྒྱུ་མཚན་ག་ཡིན་ཟེར་ན། ད་ལྟའི་དེ་ད་ལྟ་བསྟན་འཛིན་ཉི་འབུམ་གྱི་ཀེ་སི་ཐག་མ་བཅད་མཁན་ནི་ངས་སྐད་ཅིག་འདི་ཡར་བླུགས་བྱས་ན་ཨ་ནི་ཡང་ཁོས་ཕར་ཕྱོགས་འདི་ཅིག་རྒྱབ་སྐྱོར་བྱེད་ཀྱི་ཡོད་རྣམ་པ་རུ་བྱས་ན་རྗེས་ལ་ཡང་ཧའི་ཇེག་བྱེད་ས་ཡོད་རེད་བ། བྱས་ཙང་ངས་འདི་མ་བྱས། ད་ད་ལྟ་བསྟན་འཛིན་ཉི་འབུམ་གྱི་ཀེ་སི་ཐག་ཆོད་ཚར་མ་ད་ང་ལབ་ཀྱི་ཡོད་རེད་བ། ལབ་དགོས་རྒྱུ་མཚན་གྱི་ད་ག་རེད། ད་ཕ་གི་ལབ་དགོས་ཁྱོད་ལབ་དགོས་ལབ་ཀྱི་རེད་བ། ཁ་ཚོད་ད་བུ་མོ་འདི་ལབ་ཀྱི་འདུག་ང་ལ། ཁྱེད་རང་གི་དོགས་པ་མང་ང་དེ་ཤེས་སོང་། ད་གང་ལྟར་བཤད་འོས་སོང་ནས། ཨ་ནི་མོ་རང་གིས་འདི་ཁ་ས་ཅིག་ཕུར་ཅིག་ཚོགས་པ་ལ་རྒྱབ་སྐྱོར་བྱེད་པའི་རྣམ་པ་རེ་ཞིག་ཡང་ཡང་ལྟར་བ་ད་ནི་ངེད་ཀྱིས་ད་སྐད་ཆ་གང་ཚ་མ་བཤད་ཤེ་ན། ད་དེ་རྒྱབ་སྐྱོར་དེ་ཕན་ཐོགས་ཡོད་གནོད་ཀྱི་ཡོད་འདི་ང་ཧ་མ་གོ་རོགས། ཡིན་ནའི་ང་རང་སྐད་བཤད་དགོས་འདི་ང་དྲང་བདེན་ག་ལ་བཤད་དགོས། ང་སྐད་ཆ་རྩོམ་དགོས་ཡ་མེད། ཐོས་པ་རྒྱག་དགོས་མེད། སྙུང་བ་ལབ་དགོས་མེད། ཡིན་པ་དེ་ཡིན་པ་རེད། གང་ཚ་ང་ proof the evidence ཆ་ཚང་འདི་ངས་མ་ཤེས་ཀྱི་རེད། འདི་རེད། འདི་ནས་ཨ་ནི་ད་དང་པོ་ཉིད་དུ་ང་སྐད་ཆ་འདི་མ་བྱེད་མཁན་ད་ཁ་སང་འདི་ཁེ་ན་ཌ་ནས་ཡང་ཁ་ས་མི་ཞིག་འདུག་ར། ཁོས་ལབ་འདུག་ཡང་འདི་ཁ་ས་འདི་བསྟན་འཛིན་ཉི་འབུམ་ལ་ཁ་ལ་བར་ཅིག་རྒྱབ་སྐྱོར་མེད། ཁྱེད་རང་མི་སྒེར་གཅིག་རེད། ནིའུ་ཡོག་ཅིག་ནིའུ་ཇར་སི་དེ་ཚོགས་པ་ཅིག་རེད། བོད་གཞུང་ཅིག་དེ་དཔེ་རྩ་ཆེན་པོ་རེད། ཚོགས་པ་རེད། ཨ་ནི་སྒེར་ཅིག་དེ་ཁྱེད་རང་ཁ་ས་འདི་འདྲ་ནོར་འཁྲུལ་ཡོད་རྒྱུ་རེད། ནོར་འཁྲུལ་མེད་ན་ཁོ་ཚོ་མར་ཕུད་ཀྱི་མ་རེད། འདི་འདྲ་སྙིང་ནད་སེམས་ཅན་ཕུད་ཀྱི་མ་རེད། ང་ཚོ་བོད་པ་ར་བོད་པ་ཚོ་འདི་སེམས་པ་སྡུག་ཅག་འདི་ཡོད་མ་རེད། ཁྱེད་རང་ནོར་འཁྲུལ་ཡོད་དེ་ཚེ་ན་ཁྱེད་རང་ཁོ་ཚོ་ལ་ཕར་དགོངས་དག་ལབ་འདི་བྱས། ཨ་ནི་འདི་ལག་གཉིས་ཐག་བཅད་ནས་ཁྱེད་རང་རེ་བ་བྱེད་ཀྱི་ཡོད་ཟེར་ཅིག་ལབ་འདུག་ར། མཉམ་དུ་ང་ལ་ལབ་ཤག་འདི་ཁང་པ་བཙོང་མཁན་ཞིག་འདུག་ཨ་མི་ཞིག་ཁོ་མི་ཐེབས་ཆག་ཞུ་འདུག་འདི་ཁ་ས། ང་ནི་དངོས་གནས་བྱས་ན་ཀ་མི་ཤན་ལེན་གྱི་ཁོ་རེ་མ་རེད། ང་ཀ་མི་ཤན་ལེན་ནས་ལབ་འདི་མི་དེ་ཤི་ཁའི་མགོ་ཚོས་ཀྱི་སོང་མ་རོ། ད་མི་དེ་ངའི་མིང་དྲན་པ་ཅིག་བྱས་ཀརྨ་ག་རེ་ཅིག་རེད་ཤག་རོ། ད་ཁེ་ན་ཌ་ཀེ་རི་ཀལ་ཡིན་ཞིག་ལེགས་འདུག་ད་ཁོ་རང་ལ་ངས་ལན་ཡིན་རོ། ང་མི་དེ་ངོ་ནི་ཤེས་མེད་རོ། ཁོ་ཡང་ང་ངོ་ཤེས་ངོ་མ་རེད། ཡིན་ནའི་ཁྱེད་རང་གི་ཁ་ས་སྐད་ཆ་འདི་ལ་ཁྱེད་རང་མགོ་ཆེ་ཚུགས་མི་འདུག་དང་པོ་དང་། ཀ་མི་ཤན་ལེན་གྱི་ཡོད་མ་རེད་ཅེས་ང་ཡི་ལེན་ས་མ་རེད། རྒྱ་ཆེ་ལེན་དོ་ནི། ཀ་མི་ཤན་ནི་ངེད་ཀྱི་ར་བོད་རིགས་སྤྱི་མཐུན་ཚོགས་པ་ཙམ་ལེན་མ་རེད། ད་འདི་ཧ་གོ་ཆོག་ད་ཁྱེད་རང་ཀ་མི་ཤན་ཁང་པ་བཙོང་མཁན་ཙམ་ལེན། ཁང་པ་བཙོང་མཁན་དེ་དབྱིན་ཇི་རེད། གོབ་སེར་རེད། གོབ་སེར་དབྱིན་ཇི་ཧ་གོ་སེ། དབྱིན་ཇི་ཙམ་ནས་ངས་ལེན་དེ་བོད་ལ་ང་ཚོའི་བོད་སྤྱི་ཚོགས་ཚུགས་འདུག་སྤྲད་རེད། ཀ་མི་ཤན་མ་ལེན་ན་ཨ་ནི་ཁང་པ་དེ་མི་ལི་ཡོན་45000་འགྲོ་གི་རེད། ངས་ཀ་མི་ཤན་ལེན་ས་མ་གོང་ཆག་རེད། ད་འདི་ཁྱེད་རང་མགོ་ཚོས་ཀྱི་སོང་མ་རེད། ཁྱེད་རང་འདུག་ལྟ་ན་ནི་རེད། ཁྱེད་རང་མགོ་ཆེན་པོ་འགྲོ་འདུག་ར། མགོ་ཆེན་པོ་ཡིན་ན་ང་ཚོ་ལས་ནམ་རྒྱུན་ལབ་ད། མགོ་ཆེན་ཀླད་པ་རྒྱ་མཚོ་ལབ་ད། ཀླད་པ་རྒྱ་མཚོ་ད་ཀླད་པ་ཆེན་པོ་ཡིན་པ་ཁོ་བསམ་བློ་མཐུན་པོ་ཤོད་ལབ་ར། ཁྱེད་རང་བསམ་བློ་མཐུན་པོ་ཡོད་འགྲོ་འདུག་ལྟ་ན་ནི་ཡང་གང་ཞིག་འདི་མགོ་ཚོས་མི་འདུག་ཨ་ནི་གཉིས་པ་དེ་ལ་ད་ལྟ་ཁྱེད་རང་གིས་ཁ་ས་དེ་འདྲ་བསྟན་འཛིན་ཉི་འབུམ་ལ་ལག་གཉིས་ཀྱང་ཐག་ཅིག་ཐལ་མོ་སྦྱར་གི་ལབ་ཙམ་པ་ལ་ ཁྱེད་རང་ཁ་ཚ་ཁྱེད་རང་མི་གཅིག་རེད། སྒེར་གཅིག་རེད། ཨ་ནི་འདི་ནིའུ་ཡོག་དང་ནིའུ་ཇར་སི་འདི་དཔེ་ཁོ་ར་ད་དཔེ་རྩ་ཆེན་པོ་རེད་ལ། ལ་ཚོ་པ་ལ་ཁྱེད་རང་དཔེ་སེམས་ཤུགས་དང་ད་དཀོན་མཆོག་གསུམ་སེམས་པ་ལ་འདི་བོད་སྤྱི་དོན་དང་འདི་འདྲའི་སྒང་ལ་དཔེ་སེམས་འཚབ་ཡོད་པ་དང་སེམས་ཤུགས་ཡོད་པ་ཞིག་རྣམ་པ་རུ་སྟོན་སོང་ར། ཡོད་ཀྱི་རེད་བ། ཁྱེད་རང་སེམས་ཤུགས་ཡོད་ཀྱི་རེད། དངོས་གནས་ཁོ་ར་ང་སེམས་ཤུགས་ཡོད་མ་རེད་ང་ལབ་ཀྱི་མེད། ང་ཁྱེད་རང་ངོ་ཤེས་མེད་ངས་ལབ་སོང་། ང་དངོས་གནས་ངོ་ཤེས་མེད་ཁྱེད་རང་རོ། སེམས་ཤུགས་ཡོད་ཀྱི་རེད། ཡིན་པ་ཡིན་ནའི་རོ་ཁྱེད་རང་། ངས་འདུག་ས་ས་བ་ལ་ཁྱེད་རང་དེ་འདྲ་ཅིག་ན་ཚ་ཞིག་ད་ག་དེ་ན་ཚ་དེ་མིང་བྱས་བྱས་འདི་ད། འདི་ན་ཚ་དེ་ག་ལབ་ན། མི་རོ་ཐག་རིང་པོ་ལ་མིག་ཡག་པོ་གསལ་པོ་མཐོང་། ཐག་ཉེ་བོ་ལ་མཐོང་གི་མ་རེད། ལ་ཚོ་བ་ལ་ག་རེ་བསམ་ན་ཅ་ལག་ཆུང་ཆུང་ཞིག་འདུག་བ། དེ་ཚོ་ཐག་རིང་པོ་ཡོད་ཀྱི་དཔེ་གསལ་པོ་མཐོང་གི་རོ། ཐག་ཉེ་བོ་ཅ་ལག་ཆེན་པོ་ཡོད་ཀྱི་རོ། དེ་ཚོ་མ་མཐོང་གི་རོ། ད་ནང་བཞིན་རྒྱུ་མཚན་ཆུང་ཆུང་མཐོང་ཆེན་པོ་མཐོང་གི་འདུག་ད་བསྟན་འཛིན་ཉི་འབུམ་གྱིས་ད་ལྟ་ཁྱེད་རང་ནིའུ་ཡོག་ནིའུ་ཇར་སི་ལ་ཁྱེད་རང་གིས་འདི་ལ་གི་ལག་གཉིས་ཐལ་མོ་སྦྱར་ནས་ལབ་རོ། ནིའུ་ཡོག་དང་ནིའུ་ཇར་སི་གི་ད་ལྟ་འདི་བོད་རིགས་ཚོགས་པ་འདི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་རེད། ད་དེ་ལ་ཁྱོད་སེམས་འཚབ་ཤུགས་ཆུང་ནས་ཁོ་ལ་ལག་གཉིས་ཐལ་མོ་སྦྱར་ནས་ལབ་རོ། ཨ་ནི་ཁ་ཚ་ལོ་ཁ་ཤས་ཉིད་ལ་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཁ་ཚ་ཕ་གིར་ང་ཚོ་ཅི་ཁ་ཚ་བཀའ་ཤག་ལ་ཁྲིམས་འགལ་ཚོགས་པ་འདི་ཚོ་པ་ལ་ནི་ཁྱོད་ལག་གཉིས་ཐལ་མོ་སྦྱར་མ་སོང་། ཨ་ནི་ཁྱོད་སེམས་འཚབ་བྱུང་མ་ཟད། ནིའུ་ཡོག་དང་ནིའུ་ཇར་སི་གི་གཞུང་ཚབ་ཡིན་པའི་ཚོགས་པ་དེ་ལ་ཁྱོད་སེམས་ཁྲལ་ཤུགས་བྱུང་བྱས། མ་གིར་བོད་གཞུང་བཀའ་ཤག་ལ་ཁྱོད་སེམས་ཁྲལ་ཤུགས་བྱུང་མི་འདུག་ད་ག་ནང་བཞིན་རྡ་རམ་ས་ལ་བདེ་དོན་ཟླ་ཚེ་རིང་གིས་ཁ་ཚ་བོད་གཞུང་ལ་ཡང་འདི་ཁ་ཁྲིམས་ལ་ཕྱིན་ནས་དང་པོ་ངས་དང་ང་རང་བོད་གཞུང་བཙན་བྱོལ་གཞུང་གིས་རང་གི་ཁྲིམས་ལ་ཕྱིན་རྩིས་དེ་ཤོར། དེ་ནས་ཡང་ཕ་རྒྱ་གར་གཞུང་ལ་ཕར་ཁྲིད། དེ་ལས་ཁྱེད་རང་གལ་མི་འདུག་ཨ། སེམས་ཁྲལ་སེམས་སྐྱོ་གལ་བྱུང་མི་འདུག་ལག་གཉིས་ཐལ་སྦྱར་མ་སོང་། ད་དུས་ཚོད་པ་ཁྱེད་རང་ག་ཅི་རེད། ལག་གཉིས་ཆག་རེད་ཀྱི་ཁ་རེད་རེད་མིག་ཞར་རེད་ག་ཅི་རེད་ནི། འདི་འདྲའི་ཁ་ལ་ཅིག་ཁ་ལ་ནམ་རྒྱུན་ནས་ཅིག་སེམས་ཤུགས་མེད་པ་ལ་སེམས་ཤུགས་ཧོབ་ཏ་མ་ཅིག་སེམས་ཤུགས་ཡོད་མདོག་མདོག་རུ་བྱེད་དུས། ད་ཁྱོད་རང་ང་ལ་མི་ཐེབས་ཆག་རུ་ལབ་རོགས། ང་ལ་ད་ང་མི་ཐེབས་ཆག་ཡིན་པ་ཤག་ཤོག་ང་མི་ཐེབས་ཆག་རུ་ད་ཁྱེད་རང་ད་དཔེ་སེམས་ཤུགས་ཡོད་ངེས་འདི་འདྲ་ཡིན་ཟེར་རོ། ད་ང་མི་ཐེབས་ཆག་ཅིག་རོ། ད་ངས་ད་མང་པོ་ཅིག་སེབ་བྱོས། ད་ང་རང་པར་སོ་ནལ་སྒེར་ངོས་ནས་རོ། ཁྱེད་ངེད་ལ་སོ་ཀ་མི་ཤན་འདི་ངས་ཁང་བདག་ཅིག་ལེན་ནས་བོད་ཆིངས་སོ་ལེན་མ་རེད། ཁྱེད་རང་ལ་ད་མི་ང་ཕི་རི་ཞིག་ལབ་རོ། ད་ང་ཚོ་རིལ་སི་ཚོང་རྒྱག་མཁན་རོ། ང་ཚོ་ལ་གླ་ཆ་ལ་ཟླ་བ་ཟླ་བ་གླ་ཆ་དང་ཧབ་ཏ་ཧབ་ཏ་གླ་ཆ་ཡོད་མ་རེད། ང་ཚོའི་གླ་ཆ་དེ་ག་རེ་ཟེར་ན་ཀ་མི་ཤན་ང་ཚོའི་གླ་ཆ་རེད། ཡིན་ནའི་འདི་ནས་རོ་ངས་བརྒྱ་ཆ་5་ནས་བརྒྱ་ཆ་4་སྤྲད་ལས་ཙམ་པ་ལ་རོ། ཕལ་ཆེར་བརྒྱ་ཆ་100་ཙམ་རོ། བརྒྱ་ཆ་100་ནས་ལྟ་བར་ཕྱིན་རོ། ཕལ་ཆེར་རོ་བརྒྱ་ཆ་80་ཕར་ཞལ་འདེབས་སྤྲད་འོ་རེད། ད་དེ་ལས་ཁྱོད་སྐྱོན་བརྗོད་བཙུགས་འོ་རོ། ཁྱེད་རང་དངོས་གནས་ད་ག་ཚོད་བྱེད་ཀྱི་ཡོད་རོ་ཧ་གོ་མེད། ཁྱེད་རང་དེ་ས་གནས་ལ་ག་ཚོད་བྱེད་ཀྱི་མེད་རོ། ད་མང་པོ་བྱེད་ཀྱི་ཡོད། ཁྱེད་རང་སེམས་ཤུགས་ཆེན་པོ་འདུག་ད་ངས་སྒེར་ངོས་ནས་རོ་ངས་བྱེད་ཀྱི་ཡོད། ད་མང་པོ་ད་ང་ལབ་ཀྱི་མེད་རོ། ངས་ཁ་ཤས་ཤིག་ལབ་རོ། ད་ཏིག་ཕན་ཐོགས་འདུག་རོ་ཅིག་ལམ་ཚོགས་པ་བརྒྱུད་ནས་ལམ་ཚོགས་པ་ལ་ཚོགས་པ་བརྗོད་དེ་འདིའི་བརྒྱུད་ནས་མ་གི་བདེ་སྐྱིད་གླིང་གཞིས་ཆགས་ལ་ཁ་ཅིག་མ་ནས་ག་རེ་བྱེད་ཟེར་ན། ཁོ་ཚོ་མ་གི་ལ་མི་བོད་པ་མི་ནས་གྲོངས། ཨ་ནི་རྩིས་འཁོར་ཙམ་པ་ལ་ཨ་ནི་ཕུང་པོ་དེ་ཉི་མ་བཞི་དང་ཉི་མ་ལྔ་རྗེས་ལ་འདི་ཕུང་པོ་སྐྲག་པའི་དུས་ཚོད་སླེབས་ཙམ་པ་ལ་ཕུང་པོ་དེ་ད་བཞག་ས་མེད་ནས་ཕུང་པོ་དྲི་མ་ཁ་གི་འདུག་ལབ་ནས། ཨ་ནི་ཕུང་པོ་བཞག་ས་ལ་ཨ་ནི་ཁོ་ཚོ་འདི་ཁ་ཚ་འཁྱག་སྒམ་དེ་འདྲ་ཞིག་ཡོད་ན་ཡག་པོ་འདུག་ལབ་ནས་འདི་ལབ་ནས་ངེད་ཀྱི་ཌོ་ནེ་ཤན་སྤྲད་མ་གི་བདེ་སྐྱིད་གླིང་གཞིས་ཆགས། ད་ངེད་གཉིས་འདི་ཚོ་ང་ཚོ་ངས་སེབ་བྱས་ངས་ཕོན་ག་བཞག་ད་འདི་གདོང་ངེད་འདི་ཁ་ཚ་ལེབ་ཊོབ་འདི་ཀེམ་ར་ལེན་མ་བྱེད། ད་ང་ཕོན་རང་ལེབ་ཊོབ་ཁྱེར་ཙམ་པ་ལ་ད་ངས་སྟོན་མི་འདུག་ར། སྟོན་ཐུབ་མི་འདུག་ངས་བདེ་སྐྱིད་གླིང་གཞིས་ཆགས་ལ་འདི་ཞིག་སྤྲད་རེད། འཁྱག་སྒམ་ཅིག་འདི་དམངས་ལ་ཕན་ཡ་ཐུབ་ན་རོ། ད་ག་ནང་བཞིན་གཅིག་པ་གཅིག་རྐྱང་ཡང་ལམ་ཚོགས་པ་རང་རང་བརྒྱུད་ནས་ཡང་ཀོ་ལི་གྷལ་གཞིས་ཆགས་ལ་ཀེམ་ག་ཚོད་རེད། ད་ང་དྲན་མི་འདུག་ཀོ་ལི་གྷལ་ཀེམ་ཅིག་ལབ་སོང་བ། འདི་ལ་ཅིག་ཀེམ་ཨེཆ་ལ་ཡིན་ན་ཅིག་ལབ་མ་ཕལ་ཆེར། ང་ད་ཀོ་ལི་གྷལ་གཞིས་ཆགས་ང་འགྲོ་ཡི་མ་མྱོང་མཐོང་ཡི་མ་མྱོང་རོ། ཀོ་ལི་གྷལ་གཞིས་ཆགས་ལ། ཡིན་ནའི་ད་བོད་མི་གཅིག་པ་རོ། ཨ་ནི་མ་གི་ལ་ནས་ཡང་འདི་ཅིག་གོ་འདུག་ལབ་ནས་ཡང་ང་ལ་ནས་ཡང་ངས་འགྲིག་གི་ལབ་ནས་ཡང་ངས་ཅིག་ད་འོ་འདི་ད་ང་ལ་ད་ལབ་མ་ཟ་རེད་རོ། འདི་གོ་འདུག་ལབ་ནས་ད་ང་རང་དང་ཐོག་ནས་ང་ཉོ་གི་ལབ་ནས་ངས་ཉོས་རེད། ཡང་འདི་ཅིག་དེ་ནས་2023་ལ་ཡང་ང་མ་གི་གཞིས་ཆགས་ལ་ཡོད་པ་ག་དུས་ལ་མ་གི་ལ་ཨ་ཅག་ཞིག་ཐུག་སོང་ར། མོ་རང་འདི་ཁ་ཚ་ཀོ་ལི་གྷལ་གཞིས་ཆགས་ཡང་ཀེམ་ག་རེ་ཅིག་ཡང་རྒྱག་དཔོན་ཡིན་ཟེར་ར། མོ་རང་འདི་གཞིས་ཆགས་ལ་སྐུ་ཅིག་འདི་དགོས་དུས་ཅིག་བྱུང་ན་ཅིག་ཞུ་ཟེར། ཨ་ནི་ངས་ཡིན་ན་མེད་ངས་ཆེ་བོ་ལེན་པ་ངས་ཡར་འགྲོ་ནས་ངས་དངུལ་བཏང་བ་ནི། ངས་འདི་དངུལ་བཏང་མ་གི་ལ་ཉོས་རེད། ད་ཀོ་ལི་གྷལ་གཞིས་ཆགས་འདི་ཀེམ་མ་འདྲ་གཉིས་ལ་ངས་ཉོས་རེད། ད་ཀེམ་ང་ག་རེ་མང་ཤེས་མེད། ག་རེ་ངས་ལབ་སོང་། ང་ཀེམ་ཀོ་ལི་གྷལ་གཞིས་ཆགས་མཐོང་མ་མྱོང་འགྲོ་མ་མྱོང་། ཀེམ་ག་རེ་ག་རེ་མ་ང་ཡི་གོ་མེད། ཡིན་ན་ངས་ཡིན་ན་ཕུང་པོ་ཅིག་སྤྲད་ཡིན་གཉིས་ཉོས་རེད། ད་འདི་ཐག་ཆོད་ཡོད། ད་ནི་ཞིག་མ་གི་འདི་ཁ་ས་ལ་ཁ་ནོ་ལ་མི་རྒན་གོག་གི་སྨན་ཁང་ལ་ཁོ་ཚོ་ཌིས་པེན་སར་ལ་ཡོད་སྨན་ཁང་ཆུང་ཆུང་འདི་འདྲ་ལ་པ་ལང་འདི་འདྲའི་ཁ་ཐོག་ཅིག་ཁོག་ཏོ་ཆེ་ཡིན་འདི་ཡར་མར་མེ་ཀ་ནིག་མེ་ཀ་ནི་ཛམ་མི་རྒན་པོ་འདུག་འདི་འདྲའི་མེད་ཚེ་ཁོ་ཚོ་དཔེ་ཁ་ལ་ཁ་ཁོ་ད་ནི་ངས་ཆ་ཚང་ངས་ཉོས་རེད། ད་ངས་འདི་ཡུལ་ཞིག་མེད་ད། འདི་ངས་ལ་ལ་ཁ་ཅིག་སོང་འདི་ཚོ་གང་ཚ་རོགས་ཁོ་ཚོ་གི་ངོ་དེབ་ནང་ལ་ང་ལ་མ་སྟོན་ས་འདི་ཞིག་ང་ལ་གི་རོགས། ངོ་དེབ་ནང་དངུལ་གྱི་མ་རྒྱུ་མང་པོ་ཡོད་རེད། ང་ལ་འདྲ་གི་མེད་རོགས། ང་ངོ་དེབ་ནང་སླེབས་དགོས་ཁེ་མི་འདུག་ངས་བྱེད་ཀྱི་ཡོད་མང་པོ་ཞིག་ང་ངོ་དེབ་ནང་བླུག་ཡས་མེད་རོགས། ང་ངོ་དེབ་བླུག་ནས་འདི་པར་རྒྱབ་བྱས་ནས་མ་འོངས་པ་ང་དམིགས་ཡུལ་ཐོག་ཅིག་ཡ་ཅིག་འདི་ཁ་ལོ་ཅིག་ལངས་དགོས་འདི་ང་དམིགས་ཡུལ་ཅི་མེད། ངས་འདི་བྱེད་དགོས་གང་ཟག་ག་རེ་ཟེར་ན་ང་རང་ཅིག་རྒྱུ་མ་ཚེ་རྒྱུ་མ་ཕན་ཐོགས་བསམ་ནས། ག་ཟེར་ན་ང་ཆུང་ཆུང་གི་དུས་ལ་ཕ་མ་མེད་མཁན་སྤུ་གུ་ཅིག་རེད་བ། ཆུང་ཆུང་གི་དུས་དཔེ་མྱངས་མྱོང་། སློབ་གྲྭ་ལ། ཆུང་ཆུང་གི་དུས་ལ། ད་སྤུ་གུ་གཞན་པ་འདི་ལ་ཁ་ལག་ད་གུང་སེང་འགྲོ་ཅིག་ཅིག་མང་པོ་ཁྱིམ་དང་གཉིས་པ་འདི་འདི་པ་ལ་ཆུང་ཆུང་གི་དུས་ག་དུས་ནས་ང་ལ་ག་ཅིག་མེད་ན་ང་ལ་ཡོད་ཆོག་འདི་མང་པོ་བསམ་མྱོང་། དེ་འདྲས་ཨིན་འདྲས་ཅིག་ཐུར་ཡར་སླེབས་ནས་མང་པོ་མྱངས་ནས་ད་ད་ལྟ་སོ་སོ་འདི་ཆ་ཚང་པ་ལ། ངེད་ཀྱིས་ཨ་ནི་མང་པོ་བྱེད་ཐུབ་པ་ལ་བྱེད་དགོས་དེ་ག་རེ་བྱེད་པ་ཟེར་ན། མ་འོངས་པ་ང་རང་ལ་ཕན་ཐོགས་ཚེ་རྒྱུ་མ་ལ་ཅིག་ཨེཊ་ལིསཊ་འདི་ཕ་མ་མེད་མཁན་སྤུ་གུ་ཅིག་མ་ཆགས་པ་ཤོག་ཅིག་ཨི་འདྲ་ཆགས་ཀྱི་རེད་བསམ་འདི་རེ་བ་རུ་བརྒྱབ་འདི་འདྲ་བྱས་ནས། ཨི་འདྲ་བྱེད་པའི་རོ་ཡུལ་ཞིག་མེད། ང་ལ་ཁ་སང་མ་སུ་རི་སློབ་གྲྭ་ལ་འདི་ཁ་སྤུ་གུ་སྦྱིན་བདག་བྱེད་སྤུ་གུ་ཀོ་ལེཇ་ཕྱིན་བྱེད་ཅིག་ང་ཁ་སང་ང་ཚོ་མ་སུ་རི་ཚོགས་པ་གི་འདི་ཚོགས་པ་འདི་ཚོགས་ཟུར་ཉི་མ་བདུན་ལ་ང་ལ་ཁ་སང་མ་ཕོན་སླེབས་བྱས་ད་ངས་ཕོན་ལ་སེབ་བྱས་ད་ངས་སྟོན་བྱུང་མ་སོང་། འདི་ག་ས། ཁྱེད་རང་གི་སྦྱིན་བདག་བྱེད་ཀྱི་འདུག་སྐུ་མཁྱེན་པར་ཁྱེད་རང་སླེབས་རོགས། ང་བཏང་དང་ང་ཚོ་ཕེ་སི་བུག་བཀྲམ་གྱི་ཟེར། ངས་ང་བཀྲམ་མི་དགོས་ལ་ང་མི་དགོས་ལ་མི་བྱེད། ད་མ་རེད་སྐུ་མཁྱེན་རོགས་གྱིས། འདི་མི་གཞན་པ་ལ་བཀའ་དྲིན་བཀའ་དྲིན་ཞིག་ལབ་འདུག་ང་མི་དགོས་ལ་ང་ཁྱོད་རང་ངས་ཁྱོད་བཀྲམ་མེད། ད་མི་ཧ་གོ་མཁན་ཚོ་དེ་མོ་ནིའུ་ཡོག་ལ་ཉི་མ་བདུན་ལ་སྐད་ཆ་གནང་དགོས་ཚོགས་པ་སོགས་ངས་ཁྱོན་སྤྲད་མེད་པར། འོ་དེ་འདྲ་རེད། ད་ང་མི་ཐེབས་ཆག་ཅིག་འདི་བྱེད་རོགས། ད་ཁྱེད་རང་ཀརྨ་ཁར་ཀརྨ་བློ་གྲོས་བྱེད་བྱེད་ད་མི་དེ་མིང་། ད་ཁྱེད་རང་ད་སེམས་ཤུགས་ཆེན་པོ་ཞུ་རོགས། ད་ཁྱེད་རང་གིས་ད་ཞུ་བྱེད་ཡོད་ད་ཕ་གི་ཁེ་ན་ཌ་དང་བོད་སྤྱིར་ཁ་ཚ་དེ་བོད་པའི་སྤྱི་ཚོགས་ལ་ཕན་ཐོགས་ཁྱེད་རང་ག་རེ་ག་བྱེད་ཡོད་ཅིག་སྟོན་རོགས་བྱེད་ད་རོགས། ཨ་ནི་ཁྱེད་རང་ངེད་ཀྱི་རོགས་ད་ས་ལུ་ལ་ནས་ག་རེ་བྱེད་ནས་ངས་ཁྱེད་རང་བྱེད་ཆོག་ཨོ་ཁེ། ད་འདི་འདི་ཀརྨ་འདི་བློ་གྲོས་འདི་ཚ་ཚ་བྱེད་ཨོ་ཁེ། ད་ངས་ཁ་སང་འདི་ཁ་སང་འདི་ད་འདི་མ་བསྟན་འཛིན་ཉི་འབུམ་ལ་ངས་རྒྱབ་སྐྱོར་བྱས་ནས་ཨ་ནི་ད་འདི་ཁ་སང་ཁོ་རང་གི་འདི་ལ་ཡུ་ཊུབ་ནང་བླུགས་ཏོ། ང་ད་ཡུ་ཊུབ་མེད་རོགས་ཅེ་ནལ་ཁོ་ར། ད་འདི་མི་ཚོ་ཁ་ཤས་འདི་ཀརྨ་བློ་གྲོས་ལ་ཡུ་ཊུབ་རུ་བཟོས་ཅིག་ཡིན་རྒྱུ་ཁོ་རང་ཚོ་ལ་འདི་ཁ་སང་འདི་བིའུ་མང་པོ་རག་ཡ་ད་དངུལ་བཟོ་ཡ་གི་འདི་ཡིན་རྒྱུ་རེད་མི་འདི། ད་དེ་ལས་ང་རྒྱག་པ་དེ་ཁྱད་མེད་རོ། སོ་སོ་ག་རེ་དངུལ་བཟོ་ལམ་ག་རེ་བྱས་ནས་འདི་བ་རོ་སོ་སོ་རང་དབང་ལུང་པ་རེད། ཡིན་པ་ནི་ཏིས་ཀོན་ཊེན་ཊི་ཡག་སོ་བྱས་མི་གཞན་པ་ལ་མི་ངོ་མ་ཤེས་ལ་འདི་འདྲ་མ་འདྲ་བཤད་ན་ཨ་ནི་ཡང་ད་ཁྱེད་རང་གི་དེ་ལ་ད་མཆན་གྱི་ངས་ད་བརྒྱ་ཆ་བརྒྱ་ནས་ཕལ་ཆེར་ར་བརྒྱ་ཆ་99ནི་ཁྱེད་རང་ལ་འདུག་བ་ལ་ངས་བྱས་མང་པོ་ཅིག་ད་ཁྱེད་རང་འདི་ད་ཨན་སབ་སི་ཀ་རའིབ་བྱས་ལ་སླེབས་འདུག་བ། ཧོ་དེ་འདྲ་རེད། ཡ་འདི་མཉམ་དུ་ལ་ང་འདི་སྐད་ཆ་འདི་ངས་ལ་ངས་ལབ་རྒྱུ་དེ་འདྲ། ཁ་སང་འདི་ཁ་ཚིག་འདི་ཉི་མ་ལ་འདི་སྲིད་སྐྱོང་སྤེན་པ་ཚེ་རིང་ལ་ད་དེ་འདྲ་ཚིག་ལ་འདི་ཁྲིམས་འདུག་ལ་ཞིག་ཏོ་འདི་སྐད་ཆ་འདི་ཡང་ཁོ་གཉིས་ཀྱིས་འདི་ཁྲིམས་བཙུགས་ནས་ཡང་ནོར་འཁྲུལ་རེད། འདི་ནི་ང་ཁྱེད་ད་འདི་ལ་ཡང་འདི་དགག་བྱ་འདི་ད་འདི་འདྲའི་ག་རེ་འདི་འདྲའི་སྐྱོན་བརྗོད་འདི་ཁྱེད་བཙུགས་མ་ད་ཡང་སོ་སོ་ངོས་ནས་ཁ་ཚ་འདི་བདེན་པ་ཡིན་ན་ཁྲིམས་བཙུགས་ན་འགྲིག་གོ་རེད། འོ་འདི་རེད། ཡིན་ནའི་ངས་ཁྱེད་རང་ག་ལ་གི་སོང་འདི་ཙམ་པ་ལ་ཁྱེད་རང་ལག་གཉིས་ཐལ་མོ་སྦྱར་ནས་ཁྱེད་ལབ་གི་མི་འདུག་ཨ་ཟེར་ལབ་འདི་འོ་འདི་རེད་ཅིག་ཨོ་ཁེ། དེ་ནས་ཁ་སང་འདི་ལ་ད་འདི་ང་ཚོའི་དེ་ནིའུ་ཡོག་དང་ནིའུ་ཇར་སི་ཚོགས་ཟུར་ནོར་བུ་ཚེ་རིང་གིས་ང་ལ་མེ་སེན་ཇར་ལ་ཁ་སང་འདི་སླེབས་ཤག་རོ། འདི་ཁ་སང་མེ་སེ་ཇི་ཐེངས་མ་གཉིས་སླེབས་ཤག་ཁོ་རང་ག་ལ་གི་ཟེར་ན་ཁྱེད་རང་གིས་ཁ་སང་མིས་ཨིན་ཕོར་མེ་ཤན་བྱས་ནས་གནས་བྱས་ནས་ང་ཚོ་ནིའུ་ཡོག་གི་ཁ་སང་ལོན་འདི་ད་ལྟ་བར་དུ་མི་ལི་ཡོན་10་དེ་ནི་མ་རེད། ད་ལྟ་ང་ཚོ་ལོན་ལྷག་མ་དེ་མི་ལི་ཡོན་2་དང་5་རེ་ཅིག་མ་ཞིག་ཡོད་མ་རེད། ཁྱེད་རང་གིས་མིས་ཨིན་ཕོར་མེ་ཤན་འདུག I'm deeply disappointed with you ལབ་བྲིས་ཤག Okay. You may be disappointed, but do I care? I don't. The reason is because you really don't care about other people's disappointment. Like, you don't know how much disappointed I am. And I was, I would rather say. But you don't give a damn. So why would I give a damn about your disappointment? ཁྱེད་རང་ལོ་གཉིས་ཁ་ས་འདི་འདྲ་འདི་ཚོགས་གཙོ་ཡིན་པ་ག་དུས་ལ། ཁྱེད་རང་གིས་ད་ཕྱག་ལས་གནང་སྟངས་ཀྱི་ཐོག་ནས། ཕེ་ཝ་རི་ཊི་ཛམ་བྱས་ནས། ཁྱེད་རང་མི་ག་ཚོད་ལ་ཌི་སི་པོའིན་མེན་ཊི་བྱས་ཡོད་རེད། Did you care about those people? You didn't. So why would other people care about your disappointment? མ་རེད། གལ་སྲིད་ཁྱེད་རང་ལ་གུས་ཞབས་དགོས་ཡོད་ན་མི་གཞན་པ་ལ་གུས་ཞབས་བྱེད་ཧ་གོ་ཆོག་ར། འོ་དེ་འདྲ་རེད། Like, the life is like mirror. ཤེལ་སྒོ་རང་བཞིན་རེད། ཁྱེད་རང་ཤེལ་སྒོ་དང་ཁྱེད་རང་གད་མོ་ཤོར་ན་ཤེལ་སྒོ་སུ་གད་མོ་ཤོར་རེད། ཁྱེད་རང་གདོང་ནག་པོ་དང་སུ་གད་མོ་ཤོར་རེད། ད་ནང་བཞིན་ཁྱེད་རང་གལ་སྲིད་ཁྱེད་རང་གུས་ཞབས་དགོས་ན་མི་གཞན་པ་ལ་གུས་ཞབས་བྱེད་ན་ཤེས་པ་ཆོག་རེད། འོ་དེ་འདྲ་རེད། Okay. So, as far as the loan is concerned, ལོན་ཁྱེད་རང་ང་ལ་ད་ལྟ་ལོན་ག་ཚོད་དེ་ད་ལྟ་ལོན་བེ་ལེན་སི་2་དང་50་མ་བྱུང་མ་རེད། ཨ་ནི་ཁྱེད་རང་གི་མིས་ཨིན་ཕོར་མེ་ཤན་འདུག་ངའི་མིས་ཨིན་ཕོར་མེ་ཤན་ག་རེ་བྲིས་འདུག་ཁྱེད་རང་ཚོ་རང་གི་ཝེབ་སའིཊ་ལ་འདི་བཏོན་ཡོད། ཁྱེད་རང་ཚོ་དེ་ངས་བཏོན་འོ་ད། ད་ལའིབ་འགྲོ་ཙམ་པ་འདི་སྐོར་ས་ད་གོང་ད་ཞུ་ཡིན་ད། ཁྱེད་རང་ཚོ་རང་གི་ཝེབ་སའིཊ་འདི་དོ། ཧོལ་པར་ཅེས་ཀྱི་རོ། མི་ལི་ཡོན་4་དང་འབུམ། Hold on, where is it? མི་ལི་ཡོན་4་དང་འབུམ་4་དང་15་ཕྱེད། འདི་ག་ལ་ཁྱེད་རང་ཚོ་གི་འདི་ག་ས་འདི་ད་ཧོལ་བཟོ་ཡ་ཅིག་རོ། འདི་ལ་དང་པོ་ཁྱེད་ཚོའི་པྲོ་ཇེག་ཤན་འདི་3.5་མི་ལི་ཡོན་རེད་དོ། 3.5་མི་ལི་ཡོན་ནི་ཙམ་པ་ལ་ད་ཁྱེད་རང་ཡ་གཏོང་ད། 3.5་མི་ལི་ཡོན་ག་རྗེས་ལ་ཡང་ཁྱེད་ཚོ་འདང་གི་མི་འདུག་ན་ཡང་འབུམ་5་འདི་ཕར་སྐོར་ཡང་འདི་ཨར་ཇེན་ཊི་དགོས་འདུག་ན་ནི་ཤ་ད་མི་ལི་ཡོན་རེ་ནོ་ཝེ་ཤན་འབུམ་4་ཆགས་སོང་། འདི་ལས་འདང་ཡོད་མ་རེད། ཁྱེད་ཚོ་ཡང་ལོན་ཐོབ་ལེན་འདུག་གང་ཡིན་ཟེར་ན། ཧོལ་འདི་དང་པོ་ཉོ་ཙམ་པ་ལ་ལོན་ག་ཚོད་ངས་བྱེད་དགོས་རེད། དང་པོ་ངས་གཏོང་། ལོན་ངས་བྱེད་དགོས་རེད། རྗེས་ལ་ད་འདི་ཀོ་རི་ཡན་གྱི་བེང་ཡིན་འདུག་ལོན་ངས་བྱེད་དགོས་རེད། རྗེས་ལ་འདི་ག་ཚོད་དེ་འདི་ཚོ་པ་ལ་ནུ་ལ་མོ་མོ་རང་འདི་ག་ཚོད་ཕ་གི་ཚོགས་འདི་བོ་རིན་པོ་ཆེ་མོ་རང་གི་ཅེས་ཐུར་བྱེད་ཀྱི་རེད། ད་ངས་ཨོ་ཁེ་འགྲིག་འདུག་ངས་མཚམས་བཞག་ནས་མོ་རང་ཁྱེར་ནས་འདི་པ་མོ་རང་བྱེད་རེད་ལོན་འདི། འདི་ཚོ་པ་ལ་ལོན་ང་ཚོ་ལ་1.6་མ་བྱུང་མ་རེད། 1.6་དེ་ལོ་15་ལ་རེད། ད་ད་ལྟ་ར་ལོ་15་ཆ་འགྲོ་ལ་ཚོ་པ་ལ་ང་ཚོའི་ལོན་བེ་ལེན་སི་ར་དེ་1.6་ནས་ད་ལྟ་ཡར་འཕར་འདུག་དངོས་གནས་ད་ར་ད་ལྟ་ལོན་བེ་ལེན་སི་དངོས་གནས་ར་འབུམ་ཕལ་ཆེར་ར་ད་གཉིས་གསུམ་མ་ཞིག་དགོས་མ་ད་ག་ལ་ང་ཚོ་སྤྲད་ཚར་བྱུང་རེད་ན། ཨ་ནི་ཡར་འཕར་འདུག་ཨ་ནི་ག་འདྲ་ཕྱིན་ཆེ་ད་ཁྱེད་རང་རྩིས་རྒྱག་ད། ཞུ་ཆུང་མོ་ནི་ཁྱེད་རྩིས་རྒྱག་ཞུ་ནི་ཀལ་ཀུ་ལེ་ཊར་དགོས་མི་འདུག་ར། 4.5 purchase price. Okay. ལོན་ཨེ་མའུན་ཊི་འདི་ངོ་ཨེག་ཅུ་ལི་1.6་བ་ཞིག་མ་ར། གཞན་པ་ང་ཚོ་རང་མི་སྤྲད་ར། ཨ་འདི་ག་ལ་འདི་ལོན་ཨེ་1.6་ལ་ད་ལྟ་ཡ་ལོ་འདི་ངོ་ཕྱིན་2.5་ཆགས་འདུག་ཨ་ནི་རེ་ནོ་ཝེ་ཤན་བྱས་ཁྱེད་ཚོ་ཕན་ཌི་རེ་ཛི་བྱེད་དགོས་ད་ཕྱིན་ནས་མི་ལི་ཡོན་4་ཟེར་འདུག་ཨ་འདི་འདང་མི་འདུག་ཨ་རྗེས་ལ་ཁྱེད་ཚོ་ཡང་མི་མང་ཚོ་ནས་ག་ཚོད་བུ་ལོན་ནི། ད་ལྟ་འདི་ཚོ་འདི་སྤྲད་རྒྱུ་ཁ་ཤས་ལྷག་ཡོད་ར་འདི། ཨ་ནི་ཡ་གཅིག་བསྡོམས་ད། 10་ལས་མང་ང་མ་འགྲོ་ན་10་ལས་ཉུང་ང་ད་ཕལ་ཆེར་ངས་འགྲོ་གསུངས་མི་འདུག་ར། གལ་སྲིད་ངས་ནོར་ལབ་ན་ཁྱེད་ཚོ་དེ་ལའིཀ་ཧོལ་དེ་ཐེངས་གཅིག་བཙོང་ཚར་ནས་ཨ་ནི་ཁྱེད་རང་ཚོ་བོར་ཌི་མེམ་བར་ར་ཨ་ནི་ཁྱེད་ཚོ་མར་བཏོན་འདུག་ཨ་ནི་ཅི་ལྟར་བཏོན་མི་འདུག་ཅེ། ངའི་བསམ་པ་ལ། འདི་ཡིན་ད་ང་ཚོའི་དོན་བོད་ཆོས་ཚོགས་པ་དེ་ལ་ཨོ་ཌིཊ་ Independent Audit ཅིག་དགོས་གསུངས་འདུག་ར། ཨ་ནི་གང་ཟག་ཧ་གོ་ར་ག་རེ་ག་རེ་མེད། འདི་གཅིག་རེད། ད་ད་ལྟ་ངེད་ཀྱི་ག་ཚ་འདི་ལའིབ་སླེབས་དགོས་འདི་ག་ཡིན་ཟེར་ན་ད་ངེད་ང་འཚེར་པོ་འདུག་ར། འདི་ག་དུས་ནས་ངའི་ཀ་མི་ཤན་ངའི་ཀ་མི་ཤན་ཟེར་བ་ལ་ང་ད་ལྟ་ངའི་སླེབས་དགོས་འདི་ཡིན་གཅིག་མིན་གཅིག་ངའི་ཀ་མི་ཤན་ག་མེད་ར། དེ་ཁ་ལོ་རེད། རྐང་བཙུགས་ནས་ངའི་ཀ་མི་ཤན་ད་མེད། ང་ག་རེ་བྱས་ནས་ཡིན་ལབ་ན་ར། མི་མང་དེ་ཚོ་ད་འདི་ངའི་བོད་རིགས་སོ་སོ་དངུལ་ལེན་ལས་ད་ང་ཚོས་ཚང་འོང་འདི་དེ་ང་འགྲིག་གི་མི་འདུག་ལས་ད་འདི་ང་ལ་དཀའ་ལས་ཤིག་མ་ཤིག་རྒྱབ་རོགས། སོ་སོའི་ཀ་མི་ཤན་ཡོད་དུས་ག་ཚོད་འདི་ག་ཚོད་ཕར་ཌོ་ནེ་ཤན་སྤྲད་རོགས། ད་འདོད་ཁ་ལོ་དེ་ག་ཚོད་ལབ་ན་ཨ་ནི་སུ་ནས་ལེན་མཁན་མ་རོགས། ཨ་ནི་ལབ་མཁན་ཚོ་ང་ཁ་ཡོད་མ་སོང་ག་ཚོད་ལབ་རོགས། སྐད་ཆ་ཡར་མར་སྤྲོད་མཁན་དེ་ང་ཚོ་དེ་འབོ་མེད་པ་དེ་ཚོ་རེད་ང་ཚོ། ཁོ་རང་ཚོས་ང་ལ་མི་ཊིང་ག་དུ་སྐད་བཏང་ཡིན་པ། ཁ་ཅིག་ཟེར་ན། སྐབས་16་ག་དུ་ལ་ད་འདི་ཁ་ཚ་ཧོལ་ཨི་ནོ་གུ་རེ་ཊི་བྱེད་རོགས། ཧོལ་ཨི་ནོ་གུ་རེ་ཊི་བྱེད་པ་ལ། ཧོལ་ཨི་ནོ་གུ་རེ་ཊི་མ་བྱེད་སྔོན་ལ་ད་ཁ་ཚ་འདི་ད་ཟིང་ཆ་འདི་བྱུང་རེད། ག་ཡིན་ཟེར་ན་ང་ལ་རྒྱབ་སྐྱོར་བྱེད་མཁན་འདི་ཁ་ཤས་ཤིག་ད་ང་ལ་འདི་ཁ་ཚ་འདི་རེ་ཀོག་ནི་ཤན་བྱེད་དགོས་ལབ་དགོས་རོགས། ང་ཕྱིན་ན་ཨ་ནི་ཕ་གི་ལ་སྐད་འབོད་ཁོ་ཚོ་ཕ་གི་ལ་ཡོང་གི་ལ་ཚང་མ་ད་ཁོ་ཚོ་འདི་ཁ་ལ་ད་ཚབ་ཚ་ལ་ཤོར་ནས་ཨ་ནི་ང་ལ་མི་ཊིང་སྐད་བཏང་རེད། ད་སྲིད་སྐྱོང་དང་འདི་ས་ཡ་ཧོར་མོ་ཞིག་ཕེབས་འགྲོ་ཡོད་རེད། ད་མ་འདི་སྨད་ལ་ང་ལ་སྐད་བཏང་ད་ཁོང་ཚོ་འདི་ཁ་ཚ་འདི་ཏིས་ཤིག་མི་མང་ཏིས་ལིང་ཅང་བཟོས་ལ་ང་ལ་མི་ཊིང་ཡོད་རོགས་ཤིག་ལ་རེད། གཟའ་པ་སངས་ཡོང་རོགས་ཤིག་ས་འོ་ཡ་ལིང་ཡོང་ཡིན་ད་མེད། ད་ང་ས་པ་ལ་གཟའ་པ་སངས་འགྲོ་འོས་བསམ་ངེད་ཀྱི་ང་རང་ངོས་ནས་ཤོག་གུ་པི་རི་པེར་བྱས་ཚོ་ངས་ཁ་ཤས་པི་རི་པེར་བྱས་ཡོད། ད་གཟའ་པ་སངས་མ་ཕྱིན་སྔོན་ནས་ཁོང་ཚོ་གཟའ་ཕལ་ཆེར་ར་ང་རང་བསམ་པ་ལ་ཐར་སི་ཌེ་ཡིན་བསམ་སོང་། ད་ཡིན་ན་ཁ་ཤས་ང་དྲན་གྱི་ར་ཐར་སི་ཌེ་ནི་ཝེ་ནེ་སི་ཌེ་ཡིན་ཅིག་ཧོ་ཏམ་ཅིག་ལ་ཨིབ་ནིང་ཅིག་ལ་ཕོན་ནས་ནི་ད་ལྟ་རང་ཡོང་རོགས་ཞིག་འདུག་མི་ཊིང་ལ། ད་སྟབས་ཡག་པོ་ཅིག་ལ་ང་ཨེ་པོ་ཊིན་མེན་ཊི་ཚར་ཚར་བཟོ་བཞིན་ད། ཨ་འགྲིག་གི་ལ་ང་ཆ་ཡིན་ང་འགྲོ་བཞིན་པ་ད་ང་འདི་ཚོ་པ་ལ་ང་ད་ཨེ་བི་ཌེན་སི་ཁྱེར་དགོས་བྱུང་། ང་ལས་ཀ་ཆ་ང་རང་ཧེན་ཌལ་ཞིག་ཁྱེར་འགྲོ་ཤག་ང་འགྲོ་ཚུན་པ་ལ་ང་ལ་འདི་སྣང་བ་རྣམ་རྟོག་ཅི་མེད་རོ། མི་ཊིང་སྐད་བཏང་ནས་ངོ་ནི་ཁོང་ཚོ་གསུམ། With good faith ལ་ང་ལ་སྐད་བཏང་སོང་རོ། ཕ་གིའི་མི་ཊིང་ལ་མ་བསྡད་ཚུན་པ་ལ་ད་ཁོ་ཚོ་འདི་ཊེ་བལ་འདི་རྒྱག་དོ་ལའིཀ་འདི་ལའིཀ་བེད་ཁོ་སི་ཀོ་ཝེར་བཟོས་ཤག་རོ། ད་ང་བསྡད་ཚུན་ལ་འདི་ནས་བོར་ཌི་མེམ་བར་འདི་བོར་ད་བོར་ཌི་མེམ་བར་ལ་ཡ་ལ་བོར་ཌི་མེམ་བར་ད་16་པ་ད་ཁོ་ཚོ་ཡོད་གང་ས་ཡོད་པ་རོ། འདི་ཁོ་འདི་རོ། ད་ཁོ་ཚོ་སུ་སྐད་བཏང་ལ་ན་བོར་ཌི་མེམ་བར་12་སྐད་བཏང་12་དེ་ག་ཚོད་ཚེ་བཟང་པོ་འདི་ག་ཚོད་འདི་ག་ཚོད་འདི་ཁོ་ཚོའི་ཚོགས་གཙོ་ག་ཚོད་འདི་ག་ཚོད་ཁོ་རང་ཚོགས་གཙོ་ག་ཚོད་རེད། འདི་བྱས། ཨ་ནི་13་སྐད་བཏང་13་འདི་ག་རེ་ཟེར་ན་འདི་བྱས་རྩིས་ལེན་ནས་ཧོལ་ཀློ་ཟིང་བྱེད་ཐུབ་པ་རོ། ད་འདི་རེད། ད་ཡིན་ན་ར་ཕ་གི་ལ་མི་གང་ཚ་མི་འདུག་ཡང་། མི་སེ་ལེག་ཊེཌ་ཞིག་སེ་ལེག་ཊེཌ། ཕྱག་རྡོར་མི་འདུག་འཇིགས་མེད་མགོ་ལོག་ད་འདི་ག་ཡོད་མ་འདི་ཁ་ཕན་ཕ་ཡོད་རོ། ཁ་ཚ་ཁན་འདི་ཁ་ཁོ་ཌི་སི་དོ་པེ་སོ་དོ། ཨ་ནི་སོ་ན་ལ་ལི་མི་འདུག་འདི་ནས་འདི་ཁ་ཚ་འདི་ཕུ་ད་མིང་ཕུ་ན་འདི་ད་མིང་བྱས་ཤག་འདི་ཁ་ཚ་རྡ་རམ་ས་ལ་ནས་ཉི་མ་འདི་ཟས་བཅད་ངོ་དེ་ངས་བུ་མོ་བྱས་པ་ཁ་ད་མིང་བྱས་པ་ཞིག་མོ་རང་བྱས། ཨ་ད་ནི་གཞན་ད་འདི་བསྟན་སྒྲོལ་མ་ལ་ཡ་ཇོ་རེད། བསྟན་སྒྲོལ་མ་འདི་ཁ་ཚ་འདི་རྡ་རམ་ས་ལ་ཉི་མ་བྱས། མོ་རང་མི་འདུག་ཁོ་རང་ཚོ་ཅིག་པར་ཊི་རུ་ཁ་ཤས་སྐད་བཏང་། ཁོ་རང་ཚོ་གང་ཟག་ཅིག་བཀའ་ལོག་རེད། འཆམ་པོ་ཡོད་ཚོ་སླེབས་ཤག་ཨ་ནི་བསྡད་ཤག་ད་ནི་ང་ཕ་གི་མི་ཊིང་བྱེད་ཐུབ་པ་ལ་དང་པོ་གི་ཐུབ་པ་ལ་གང་ཟག་ཅིག་ཚེ་བཟང་པོ་འདུག་གང་ཟག་ཨོ་བཀྲ་ཤིས་བདེ་ལེགས་རྒན་མོ་ཚེ་ལག་པ་རུ་བཏང་ཞིག་བྱེད་འདུག་མ་ཅིག་བསྡད་ས་ནས་སྐད་ཆ་ཐུབ་པ་ལ་སྐད་ཆ་གང་ཟག་རྫུན་མ་རེད། ཁོ་རང་ཚོ་གང་ཟག་གཉིས་ནས་འདི་བྱེད་ས་ཤག་གང་ཟག་སྒྲུང་བཟོས་ས་ཤག་གང་ཟག་དེ་ཁ་ས། ང་ཚོས་ཁྱེད་རང་ལ་ཧོལ་འདི་བེད་རེ་ཌི་མེཌ། སེ་ལར་དང་པོ་རོ་པར་ཊི་གཉིས་ཀ་ཁྱེད་རང་རེ་ཌི་མེཌ་འདུག་སྤྲད་རེད། ང་ཚོས་ཁྱེད་རང་ལ་འདི་གང་ལ་བྱེད་རོགས་བྱེད། ཁྱེད་རང་གོང་མ་བཅག་རོགས་བྱེད། ང་ཚོས་ཁྱེད་རང་གླ་ཆ་འགྲོ་20000་སྤྲད་པ་ལ་རེད། ཁྱེད་རང་གིས་20000་མི་དགོས། ང་འདི་20000་ཉུང་དྲགས་ཤག་ང་ལ་100་དགོས་ལབ་ནས་ཁྱེད་རང་ལ་རེད། བྱས་ཙང་ཁྱེད་རང་ཀ་མི་ཤན་ཁྱེར་ཡོད་མ་རེད། འདི་ང་ཚོས་ཁྱེད་རང་ཕར་སྤྲད་རེད། དེ་ནི་སྐབས་13་པ་ག་དུས་འདི་ག་ཚོད་འདི་རྒྱུན་ལས་བྱེད་ཐུབ་པ་འདི་ག་ཚོད་འདི་ཚོགས་གཙོ་ཀུན་དགའ་དོན་གྲུབ་ར། ཀུན་དགའ་འཕྲིན་ལས། ཁོ་གི་ཨབ་ཏུ་ཁ་ཤས་འདུག་འདི་ཅ་ཏི་པ་ཏི་རུ་འདི་ག་ཚོད་འདི་ཏིའུ་ཁམས་པ་ཡིན་ད་མགོན་པོ་ལགས་དང་ཨ་ནི་འདི་མི་ཁ་ཤས་འདུག་ད་ང་མིང་ཤེས་མེད། ཞུ་དཀར་གི་འདུག་ང་ལ། ཧ་ལམ་མ་ཟད་ང་བའི་ཁྲིམས་ཀྱི་ཀ་ཊ་ག་རི་ནང་སླེབས་འགྲོ་ཞེས་རོ། དེ་ཚོ་ལོ་ཡ་མེད་མི་15་20་བསྡད་འདུག་སྟེ་ང་ལ་པད་ཁོ་ར་པད་ཐོ་རུབ་ཀྱང་ཁོ་ཚོས་ང་ཚོ་དེ་རེད། ཁྱེད་རང་ཀ་མི་ཤན་ཐོབ་ཐང་ཡོད་མ་རེད་པད་ཨེ་ལབ་འདུག་ར། ད་ཚེ་བཟང་པོ་དཀོན་མཆོག་གསུམ་དེ་ཁོ་རང་དེ་ཉི་མ་ཚོགས་གཙོ་རེད། ང་ལ་དང་པོ་གི་དང་ངས་དང་པོ་ཧོལ་ཌིལ་བྱས་ངས་ཧོལ་ཁོ་ཚོས་ང་ལ་རེ་ཌི་མེཌ་ནས་ཁྱེད་སྤྲད་ཡོད་མ་རེད། ད་ང་ཚོ་ང་དེ་གདོང་གི་སྡུག་ཤོས་དེ་ལ། འདི་ལེབ་ཊོབ་ནས་འདི་བྱས་ནས་ང་ཤེས་ངས་འདི་ཕོན་ནས་ངས་འདི་རེ་ཀོར་ཌིང་ཏིས་ཏིས་ངས་ཉན་བཅུག་བསམ་སོང་། ད་འདི་བྱུང་མ་སོང་ད། ཧོལ་ང་ལ་ཁོ་ཚོས་སྤྲད་རྒྱུ་མ་རེད་ད། ཁོ་རང་ཚོ་ཧོལ་ཤོར་རེད། སིག་ཀོ་མུ་ནི་ཊི་ཉོས་རེད། སིག་ཀོ་མུ་ནི་ཊི་ཉོས་ནས་ད་ཁོ་ཚོ་ཧོལ་ཚུར་སླེབས་རག་ཡོད་མ་རེད། མ་རེད་ཟེར་བ་ལ་ཁོ་ཚོ་མ་ནི་མ་འདི་ཁ་ཚ་ལོང་ཨ་ལིང་སིག་རྡོ་རྗེ་ཁོ་ཚོ་ཉོས་རེད། ཀོན་ཊེག་ཊི་ཞིག་སའིན་འགྲོ་རྒྱ་ཨོ་ཕར་འགྲོ་སྤྲད་བྱས་ནས། ཧོལ་དེ་ཚུར་སླེབས་ཀྱི་འདུག་སླེབས་ཀྱི་མི་འདུག་གང་ཚེ་ངས་བསྐྲུན་ནས་ང་རང་རང་བསྐྲུན་བྱས། ག་ཚོད་ལི་སིང་ཨེ་ཇེན་ཊི་ང་ཚོའི་ལས་ཁུངས་ཀྱི་འདི་ཚོ་ང་རི་ཡལ་ཊི་ཨེག་ཛེ་ཀུ་ཊིབ་ལས་ཀ་བྱེད་དགོས་རེད། འདིའི་ཧོལ་གྱི་ལི་སིང་ཨེ་ཇེན་ཊི་མར་ཀོ་དང་ཨ་ད་འདི་ག་ཚ་མི་ཤོར་ག་ཚ་ཁོ་མིང་ག་ཚ་བང་ག་ལི་མི་ཤོར་ད་ད་ཁོ་ང་དེ་ཚོ་ལས་ཀ་བྱེད་དགོས་རེད། ད་ཨོ་ཕིས་གཅིག་ང་གཅིག་པ་རེད། ད་ཝིན་ཛོན་རི་ཡལ་ཊི་ལ་ཁོ་ཚོ་རེད། ངས་ཕའིན་ཌ་ཨའུཊ་བྱེད་ད་འདི་ག་ཟེར་ན། ཁང་པ་མ་གི་ཡིན་པ་ཧ་གོ་དེ་ཁང་བདག་ནམ་བར་ང་ལ་ཡོད་མ་རེད། ཁང་བདག་ནམ་བར་དེ་ང་ལ་སུས་སྤྲད་ལབ་ན། ད་ལྟ་སེན་ཅུ་རི་འགྲོ་བ་ཉི་མ་ང་དེ་ལས་ཀ་བྱེད་མཁན་བསོད་ནམས་རྒྱ་མཚོ་བསོད་ནམས་ཡོད་ར་བསོད་ནམས་ལབ་ཀྱི་བསོད་ནམས་བུ་དྲ་བུ་བསོད་ནམས་བུ་དྲ་ལ་ཁོ་ཚོས་ཁོ་རང་ཚོ་ནམ་བར་དོ་ཁོ་རང་ང་ལ་སྤྲད་རེད། ད་ང་གཉིས་མཉམ་དུ་བྱས་བྱས་རེད་བ་གི་དེ་ལས་ཀ་མཉམ་དུ་བྱས་དང་པོ་བྱས་ཙམ་པ་ལ། ཨིན་དེ་བརྒྱ་ཆ་4་གང་ཚ་ཕར་སྤྲད་ད་འདི་སྐད་ཆ་ཁོ་རང་མ་རེད་ད། ཀ་མི་ཤན་ག་ཚོད་རག་ནས་ཚུར་སླེབས་དེ་པ་བརྒྱ་ཆ་10་ཅིག་ང་ཚོ་ཕར་གཞན་དུ་སྤྲད་ཡ་ཆོག་ཕྱིར། ཨིན་དེ་བྱས་ནས་ག་ཚོད་ཟེར་ན་ཧོལ་གཉིས་རོ་མི་ལི་ཡོན་4་དང་འབུམ་6་ལ་ངས་ཁྱེར་སླེབས་རེད། ཁང་བདག་ཡོང་སྐད་བཤད་ནས། མི་ལི་ཡོན་4་དང་འབུམ་6་ལ་ཁྱེར་སླེབས་ཙམ་པ་ལ་ངས་ད་ཁང་བདག་ཡོང་སྐད་བཤད་ང་ཚོ་འགྲིག་ཚར་སོང་། ང་འདི་ཁ་ཚ་བརྒྱ་ཆ་5་འདི་ཡོད་ཁ་ཚ། ཀ་མི་ཤན་ཡོད། འདི་ནི་ཁང་བདག་ཟེར་ནས་ལེན་ངས་འདུག་སྐད་ནས་ངས་བརྒྱ་ཆ་5། ད་འདི་བརྒྱ་ཆ་5་འདི་ཀ་མི་ཤན་འདི་མ་ཀཊ་མ་བྱེད་ང་དང་པོ་ཡིན་དང་ང་ལ་ག་འདྲས་སླེབས་ཟེར་ན་འདི་ཁ་ཚ་བསོད་ནམས་ལགས་འདུག་ར། བསོད་ནམས་ལགས་ངའི་སྐྱེ་དམན་གྱི་ཨ་ཁུ་འགྲོ་གི་རེད། བསོད་ནམས་ལགས་ང་ཚོ་ཡི་ད་རྩིས་ས་འགྲོ་གི་དང་གུས་ཞབས་ཞུ་ས་འགྲོ་གི་རེད། ཁོ་རང་ལ་ང་ཚོ་བརྩི་མཐོང་ཞུ་བར་ཁོ་རང་ལ། ཁོ་རང་ང་ལ་ག་རེ་རེ་སྐུལ་བྱས་ཟེར་ན། ཚེ་རིང་འདི་ཁྱེད་རང་ཨིན་ནས་མ་ཤེས་བྱས་ཟེར་ང་ལ་སྐད་བཏང་ནས་ང་ལ་ཟུར་དུ་སྐད་བཤད་ནས། འདི་ཚོ་པ་ངས་ཧོལ་སྟོན་སྟོན་ཤེས་པ་རེད། བོད་རིགས་སྤྱི་ཚོགས་པ་ཁོ་ཚོ་ད་ལྟ་སྐབས་12་པ་དང་དེ་མ་ཡིན་ཁོ་ཚོ་ཅེས་མེད་ངན་འགྲོ་ངན་ཁོ་རང་ནས་ཁ་ཚ་ནིའུ་ཡོག་གི་ཁ་ཚ་འདི་ཁ་ཚ་འདི་ཁོང་བློ་སེང་དང་མེད་ངན་འདི་ངན་ནས་བཀའ་ཟུར་དང་བཀྲ་ཤིས་དབང་འདུས་ལ་ཡོད་དུས་ཙམ་པ་ནས་ང་ཧོལ་སྟོན་གོ་རེད། དུས་ཙམ་པ་ལ་བོད་རིགས་སྤྱི་ཚོགས་པ་མཉམ་དུ་ང་འབྲེལ་བ་གོ་རེད་མ་རེད། ཨིན་ཇི་མཉམ་དུ་ང་འབྲེལ་བ་ཞིག་ངས་སྟོན་འདུག་གོ་ཧོལ། ད་དེ་ཚོ་སྐད་ཆ་རྗེས་ལ་གོ་གི་ག་ལེ་ག་ལེ་གོ་གི་རེད་བ། ཡིན་པ་ནི་ད་བསོད་ནམས་ལགས་ང་ལ་ཟུར་ལ་སྐད་བཏང་ནས་ག་ལེར་བསོད་ནམས་ལགས་ང་ལ་རེ་སྐུལ་བྱས་ནས་ཁྱེད་རང་འདི་མ་བྱེད་ད། ད་ང་རེ་སྐུལ་བྱེད་པར་ད་སྐུ་མཁྱེན་ཁྱེད་རང་། ཧོལ་འདི་ཁྱེད་རང་ཁང་བདག་ཟེར་ནས་ཁྱེད་རང་ད་ལྟ་བརྒྱ་ཆ་5་དེ་རག་གི་འདུག་ན་བརྒྱ་ཆ་5་དེ་མར་གོང་བཅག་ཁྱེད་རང་ཀ་མི་ཤན་མ་ལེན་པ་བྱས་བརྒྱ་ཆ་5་དེ་མར་གོང་བཅག་རྦད་མར་གོང་ཚད་ནས་མར་ཀཊ་བྱས་ཁྱེད་རང་ཀ་མི་ཤན་དེ་མར་ཝའིཔ་ཨའུཊ་བྱེད། བྱེད་རོགས་བྱེད་ད། ཨ་ནི་ང་ཚོའི་ངོས་ནས་ཁྱེད་རང་ལ་ཐུགས་རྗེ་ལེགས་འབྲས་ཡིན་ན་འགྲོ་སྒོར་20000་སྤྲད་འོ་ཟེར་ང་ལ། བསོད་ནམས་ལགས་ངས་ན་བསོད་ནམས་ལགས་ག་བ་ག་ཡོད་ད་ཡོང་ཡ་གོ་རེད་མ་ལ་ངས། གལ་སྲིད་ནིའུ་ཡོག་དང་ནིའུ་ཇར་སི་གི་ཀོ་མུ་ནི་ཊི་ཚང་དེ་ང་ལ་20000་ཐུགས་རྗེ་ལེགས་འབྲས་ལ་སྤྲད་ན། མ་འོངས་པ་ལ་རྗེས་མ་མི་ཚོ་ལབ་ཡོད་ལེ་ངའི་བོད་མི་ཚོགས་གཙོ་བ་དངུལ་ཟེར་ལེ་ལེ་ང་འདི་ཁྱོན་ར་མོ་ཡིན་པ། ད་ངེད་ཀྱི་བེས་ག་ཅི་འདུག་ལབ་ན། ང་ལ་བརྒྱ་ཆ་5་རག་གོ་རེད། བརྒྱ་ཆ་5་འདི། བརྒྱ་ཆ་5་ནས་བརྒྱ་ཆ་4་ངས་ཕར་ཞལ་འདེབས་སྤྲད་དགོས། བརྒྱ་ཆ་1་ང་ཉར་གི་ལེ་ག་ཅི་ང་ལ་པར་ཊ་ནར་ཡོད་རེད། ངས་འདི་ལ་རེད། ལ་ཙམ་པ་ལ་ད་འདི་འགྲིག་གི་འདུག་ཤེས་རེད། ཨ་ནི་སོང་ན་ང་ལ་ག་ལེ་རེད་ཁྱེད་རང་འདི་བྱེད་རོགས་བྱེད་ད། མ་འོངས་པ་ལ་མི་མང་ལ་ངས་གསལ་བསྒྲགས་བྱེད་དགོས། ཁྱེད་རང་གིས་འདི་ནས་བྱེད་ལ་ནི། ཁྱེད་རང་ཚོང་འདི་ལས་རྦད་མང་ང་ཡོང་གི་རེད་ཟེར་ནས་ང་འདི་འདྲ་རེ་བ་བྱེད་དགོས། ང་ཚོ་སོང་ལ་ནམ་རྒྱུན་ཡིད་ཆེས་བར་ངས་ཁས་ལེན་རེད། ཡིན་པ་ནས་ད་འདི་གང་ཚ་ཚ་ཚ་འདི་ཙམ་པ་ལ་ཨ་ནི་འཇམ་ཐིང་ངེ་འདུག་ཁྱེད་ཁོ་ཞང་ཡོང་མི་འདུག་རོ། ཚེ་ཙམ་པ་ཀུན་སྤྱོད་ང་ནི་ཡ་མཚན་སོང་འདི་བྱས་ལ་པ་ར་ཅིག་ལ་སོང་ལ་ཁོ་རང་ཡི་ཁ་ལ་བ་ཅིག་ཁ་ལ་བ་ཅིག་བོ་འདི་མ་འཆམ་ཆེ་ཆེ་མ་ཐོན་ཆེ་རེད། རྗེས་ལ་སྐབས་13་སྐབས་14་གོ་ད་ཁོ་རང་ཚོགས་འདུ་ཤར་རེད། ད་ལབ་ཡོད་རྒྱུ་བསམ་སྟེ་འཇམ་ཐིང་ངེ་ཞིག་གེ་བོ་ལེགས་མི་འདུག་ཨ་ནི་ད་ང་བསམ་ད་མི་འདུག་བསམ་སྟེ། ད་ང་རང་བསམ་པ་ལ་ད་ཁོ་ཚོས་ང་ལ་ཆུ་གཡུག་སོང་འགྲོ་ཅིག་ང་འདི་ཚོགས་འགྲོ་ཤེས། སོང་ལ་ཁྱེད་ལུང་པ་གང་ལས་ཟེར་བ་ཡིན་ནས། ཁོ་རང་གི་རེ་སྐུལ་ཞུ་གི་ངས་ཕྱིན་རོ་ཡིན་ནས། ཁས་ལེན་པ་ནང་བཞིན་འདི་ཕྱིན་མ་སོང་ལག་ལེན་བསྟར་མ་སོང་རོ། ད་ཡིན་ནས་ཁྱད་པར་ཁྱད་པར་འདི་འདི་རེད། ད་ངེད་ཀྱི་མི་ལི་ཡོན་4་དང་འབུམ་6་ལ་ངེད་ཀྱི་ཁང་བདག་མཉམ་དུ་སྐད་བཤད། ངས་བརྒྱ་ཆ་5་འདི་མ་ཀ་མི་ཤན་འདི་ངས་མ་ཀཊ་བྱས། ངས་ད་ངས་བན་ཌར་ཁྱེར་ལེ་རེད། མི་ལི་ཡོན་4་དང་འབུམ་3་དང་སྟོང་ཕྲག་70་ལ་ངས་ཁྱེར་ལེ་རེད་ད། ད་ངས་སན་རྒྱབ་ལ་དེ་བན་ཌར་ལ། དེ་ཙམ་པ་ལ་ང་ཚོ་གཡག་བཟང་གི་བལ་ལ་ཐུག་ང་ཚོ་འཛོམས་རེད། དེ་ཙམ་པ་སན་རྒྱབ་མ་རེད་ཚེ་བཟང་པོ་ད་ཁོང་ཚོ་ག་ལ་རེད། ང་ཚོ་གཟའ་པ་སངས་ཀྱི་ང་ཚོ་བོར་ཌི་མི་ཊིང་ནས་བརྗོད། ང་ཚོ་མི་ང་ཚོ་སྐད་ཆ་བཤད་བཞིན་ང་ཁྱེད་ལས་ཀ་བྱེད་དགོས་ས་ལན་སྤྲད་དགོས་ས་འོ་ཡ་ལན། དགུ་དེ་གཟའ་པ་སངས་འགྲོ་སྤེན་པ་རུ་ཉི་མ་རུ་ལན་དགོས་དྲན་གྱི་མི་འདུག་རྗེས་ལ་ད་ཙམ་པ་ལ། ཁོང་ཚོ་ཁོ་རང་ཚོ་མི་ཊིང་རུ་ཆེ། འདི་ངས་ལ་ཧོལ་ར་ཡི་གོ་རེ་མ་བྱས་ཁང་བདག་མཉམ་དུ། ཨ་ནི་ཁོ་བསམ་མི་ཟེར་ད་ཁོ་ང་འགྲིག་ན་ད་ཁོ་ཚོ་ཁོ་རང་ཚོ་འགྲིག་བསམ་ཡིན་གྱི་རོ་འགྲོ་ག་ཞིག་ད་ཁོ་ལ། ད་འདི་ངས་ལག་ད་ཧྥི་རི་བྱེད་ལ་ཨེ་ཇེན་ཊི་ཁོ་ཚོ་ཁྲིད་འགྲོ་ད་ཨེ་ཇེན་ཊི་འདི་ང་ད་ཧྥི་རི་བྱེད་དགོས་ང་ཀ་མི་ཤན་བྱེད་མི་དགོས་ལ་འགྲོ་ག་ཞིག་ད། ད་ཁོ་རང་ད་ཧྥི་རི་བྱེད་ལ་ངས་ཡག་པོ་རེད་རོ་ང་ཁོ་ལ་བསྔགས་བརྗོད་ཡོད་རོ། ཡིན་ནའི། བྱེད་ཐུབ་པ་གོ་རོ། ཕར་འགྲོ་སྐད་བཤད་ཌིལ་འདི་བཟོས་ཐུབ་གོ་རོ། ཕར་འགྲོ་ནས་ག་ཅི་རེད། ངེད་ཀྱི་མི་ལི་ཡོན་4་དང་འབུམ་6་དེ་ཁང་བདག་ག་ཅི་ད་ཁང་བདག་འདི་ངེད་ལ་ཁང་བདག་ལ་ངས་ག་ཅི་ནས་ང་ཚོ་མི་ལི་ཡོན་4་དང་འབུམ་6་ལ་ངས་ག་ཅི་ཟེར་ན་ཁང་བདག་ལ་ཚོང་ལ་སྐད་བཤད་དང་ཤེས་གོ་རོ། ངས་ཁང་བདག་ག་ལ་ཟེར་ན། ཁྱེད་རང་ང་ལ་མི་ལི་ཡོན་4་དང་འབུམ་6་སྤྲད་རོགས་བྱེད། ཁོ་ང་ཁོ་ལ་མ་དགོས་ལ་ངས་ཁོ་ལ་ག་འདྲ་ལ་ཟེར་ན། ཁྱེད་རང་མི་འབུམ་1་ནས་ཁྱེད་རང་སི་ཀ་མི་ཤན་རག་ཚར་སོང་ཁོ་ཚོས་འདི་ཨེ་སི་ཀོ་འདི་ཕར་ལོག་ཁྱེར་མ་ར་ང་ཚོ་འདི་ཤིན་པ་ཁོ་འདི་ཕྱིར་ལ་ན་ཁོས་ཉན་རོགས་ངས་ཁྱེད་རང་མགྱོགས་པོ་མོ་དེ་ཐག་མ་ཆོད་ན། ང་ཚོ་འདི་ག་ཚོད་འདི་བོད་པ་ཚོ་ང་ཚོ་ཧོལ་གཞན་པ་ཅིག་ཕར་ཁོ་ཚོ་ཕར་རག་ཚར་འདུག་ད་འདི་ཁོ་ཚོ་འདི་ཨིན་སྤེག་ཤན་བྱེད་དེ་ཤག་ཕ་གི་འདི་ཁོ་སངས་རྒྱས་ན་ཁྱེད་རང་འདི་དྲིན་མ་ད་ལ་ངས་ལ་ནི་ཁོ་ཤ་ན་ངོ་ཁོ་ཉན་རེད། ད་ཁྱོད་ལ་ཁོ་རང་ཡ་ལ་ངས་རོགས་ང་ཚོ་བོད་པ་ཚོ་ཕ་གི་འགྲོ་ཤག་ད། ངའི་སྐད་ཆ་གང་ཚོ། ལ་ཡོད་གང་ཚོ་མ་ཡིན་འགྲོ་ཤག་རེད་ཨ་ནི་ཁང་བདག་གི་གོང་པ་རེད། ད་ར་སྟོང་ར་50000་གོང་པ་རེད། ད་50000་ཞིག་མི་གཅིག་སྦ་ཁུང་སྤྲད་ལ་ནི་སུས་སྤྲད་ཀྱི་རེད། སྤྲད་ཡོད་མ་རེད་ཅེ། 50000་1000་སྤྲད་ལ་ནི་སྤྲད་ཡོད་མ་རེད། ད་ང་མཐོང་ད་དེ་རྩེ་རྒྱུག་ད་ཁོ་ཚོ་བོད་ནང་ཁོ་རང་ཚོ་རྩེ་རྒྱུག་ད། འོ་དེ་འདྲ་རེད། ད་ཕྱི་ཉམས་སན་མ་རྒྱག་ནས་ཨ་ནི། ཁོ་ཚོ་འདི་ཁོ་རང་ཅིག་ཞུ་བ་ཅིག་ཤོར་རེད། འོ་འདི་བྱས་ན་ང་རླུང་ལངས་ནས་ད་ང་བྱེད་དགོས་མ་ལག་པོར་ཤེས་མེད་ན་ང་ཐར་གང་ཐོར་གང་ང་བྱེད་མེད་ན་ད་ང་བད་ང་ད་ང་བྱེད་མེད་ན་ངས་བྱེད་ད་མ་བྱེད་ཙམ་པ་ཚིག་ཚང་མ་གོང་ནས་ད་ཁོ་བྱེད་རོགས་བྱེད་མི་རོགས་བྱེད་ང་བྱེད་མེད་ན་ཁྱོད་རང་ངས་ད་གིན་ཡིན་ན་ཁྲིད་དོ། I'm a man of my word. When I say I'm gonna do it, I'm gonna do it. Because I say what I mean and mean what I say. ངས་བྱེད་མེད་ན་ངས་བྱེད་མེད་ན་ངས་ཐར་གང་བྱེད་མ་ངས་ག་ཚོད་ཕོན་ནས་སྐུ་མཁྱེན་བྱེད་རོགས་གྱིས། ངས་ཁྱོད་མི་མང་རྒྱུད་ལ་ངས་ཕྱག་འཚལ་དགོས་དང་གཉིས་གཉིས་བྱེད་དགོས་གསུམ་གསུམ་བྱེད་དགོས་ཧོལ་དེ་ང་ཚོ་ར་ན་མ་འོངས་པ་ང་ཚོ་ཁྱེད་རང་སྤུ་གུ་དང་ང་ཚོ་སྤུ་གུ་དང་མང་པོ་ཅིག་ལ་ཞུ་ལ་ཡ་འདུག་ར་སྐད་ཆ་སྙན་པོ་ཞུ་བཤད་འདུག་ཁྱེད་བོར་ལེ་མ་ང་། རྗེས་ལ་ཁ་ཤས་རེ་ཁོ་རང་ངའི་སྐྱེ་དམན་པ་ལ་ཕ་གི་ཀོ་སྐོ་ཏོ་ཅིག་ཐུག་ནས་ཁོ་ལ་ནི་ངའི་སྐྱེ་དམན་པ་ལ་ང་བྱེད་ད་ངའི་སྐྱེ་དམན་པ་ལ་ངའི་སྐྱེ་དམན་པ་ལ་རོགས་མི་ངའི་ཕ་དེ་ནོ་རེད། ང་ངའི་སྐྱེ་དམན་པ་ལ་ང་ཁོ་ཡོད་ཤིག་རོགས་མི། ངས་ཉན་ནས་ངས་ཕྱི་རེད། ཕྱི་ནས། ཨ་ནི། ཨི་མེལ་འདི་རེད། ད་དེ་འདི་ཕྱིན་ཚོ་ཡག་པོ་མཐོང་གི་མ་རོ། ཡིན་ནས་ངས་དེ་ཧའི་ལའིཊ་བྱེད་ཁྱོད་དེ་ལྟ། དེ་ཧའི་ལའིཊ་བྱེད་དོ། ཧའི་ལའིཊ་བྱེད་དགོས་གང་ཚ་ལ་ངས། ད་ལྟ་ངས་རོ་མི་ཊིང་བྱེད་རྒྱུ་གི་རོ། ཁ་སང་ཁོ་ཚོ་མང་མི་ཊིང་བྱས་ནས་ཁོ་ཚོས་ང་རུབ་རྒྱག་ཤུགས་རྒྱག་ཟེར་རོ། ང་དཀོན་མཆོག་གསུམ་ཕ་གི་ལ་བསྡད་ཚར་བ་ལ། ཁ་ཤས་ཁ་ཤས་པོན་ཁ་ཤས་ད་ངས་ཡ་མེད་བཏང་ཡིན་རོ། ཁོ་ཚོས་ཧོལ་འདི་གང་ཚ་གྲ་སྒྲིག་བྱས་ནས་ང་ལག་པར་སྤྲད་ལ་ངས་འདི་ཡ་མེད་བཏང་ཡིན། ཁ་ཤས་ངེད་ཀྱི་མེན་ཀེ་སི་ག་རེ་ཟེར་ན་འདི་དོན་དག་འདི། ངས་ཞལ་འདེབས་སྤྲད་ཀྱི་ཆོག་འདི་ཁོ་ཚོས་ག་ལ་བར་སོང་ནས་འདི་ཞལ་འདེབས་ཁྱེད་རང་སྤྲད་ཡོད་མ་རེད། ང་ཚོས་ཁྱེད་རང་དངུལ་སྤྲད་ཡིན་ཁོ་ཚོས་ལབ་ཙམ་པ་ལ་མི་མང་ད་ལ་ཡིན་པ་རོ། ཧོ་འདི་ད་ངས་འདི་ཨོབ་ཇེག་ཊིབ་མིན་འདི་ང་འདི་ཤེས་པ་ལ། ཧོལ་འདི་གང་ཚ་ཁྱེད་རང་ལ་རེ་ཌི་གི་ལག་པར་སྤྲད་ལབ་ཙམ་པ་ལ་ད་ངས་ད་དོ་སྣང་ཤེར་བྱེད་མེད་རོ། འདི་ཨོ་ཌི་ཡོ་ནང་ལ་ཆ་ཚང་ཡོད་ད་ཁོ་ཚོས་ག་འདྲ་རོ་གི་ད་ང་ཕ་གི་ལ་འདི་ཙམ་པ་ལ། ང་འདི་ཏུ་ཕིལ་བྱེད་སོང་གང་ཡིན་ཟེར་ན་ཉི་མ་ཉི་མ་ངས་ཆུ་ཆུ། སེམས་ནང་འགྲོ་ཌའི་རེག་ཊར་རེད་ཅི་སྟེ་དཀའ་མོ་བྱུང་བས། ངས་ཆུ་ཆུ། མི། སེམས་ཤུགས་ཅན་དྲང་པོ་དྲང་ཤག་གཅིག་ལ་གཅིག་ཐོག་གཅིག་ལ་ཡང་ཁོ་ལ་གཅིག་ནས་སྐད་ཆ་སྙན་པོ་བཤད་ན་མ་ལ་དེ་འདི་ཅི་ཡོད་མ་རེད། ད་ག་རེ་ན་ག་རེ་ཁ་ཐུག་རང་ཡིན་མི་ཆོག་རེད། ཡོད་ཙམ་པ་ལ། སེམས་ནང་གི་རེག་ཊར་ཡིན་པ་ཁ་ཐུག་ལ་ཉི་མ་ཉི་མ་དུ་བ་ལ་ནི་འདི་རེད་ཁ་སང་ད། རང་བཙན་ལག་དེབ་ཀྱི་འདི་དངུལ་སྡོད་དེ་ང་ཚོ་བོད་མི་གང་ཟག་སྒོར་མོ་ད་ག་ཚོད་ཚད་གཅིག་གཅིག་པ་གཅིག་རྐྱང་སྤྲད་དགོས་རེད། ཕྱིས་སུ་ཁོ་ཚོས་ཁ་བ་ད་ཕ་གི་ལ་ག་ཚོད་འདི་སེ་ཊིམ་འདི་ལ་ག་ཚོད་ལ་གླ་ཆ་མང་ང་བཟུང་ན་ཏིས་མང་ང་སྤྲད་དགོས་འདུག་ལས་རུ་ཆ་ནས་ཨ་ནི་ངས་ཆུ་ཡིག་ལས་དོ་བོད་ནས་བོད་གཞུང་བཀའ་ཤག་ནས་ཡིག་ལས་ཙམ་པ་ལ་ཨ་ནི་བོད་པའི་དགེ་རྒན་མང་པོ་ཅིག་ཡོད་རེད་བ། དེ་ཚོའི་གླ་ཆ་ག་ཚོད་ག་ཚོད་མེད་ན་ཨ་ནི་ཅིག་ཐོ་ཅིག་དེར་སྤྲད་ཙམ་པ་ལ་ངས་ཆུ་ད་ཧ་གོ་རོ་གང་ཟག་གང་ཟག་བེད་སྤྲད་རོ། ཆུ་ཐོ་གང་ཟག་དངོས་གནས་སྤྲད་ཤག་ད། ག་ཟེར་ན་མ་ཡང་ན་བོད་གཞུང་ནས་བཀའ་ཕེབས་རེད། ཨ་ནི་འདི་བཀའ་གཞི་བཟུང་ཅེས་སྤྲད་ཙམ་པ་ལ་དགེ་རྒན་ཁ་ཤས་བེད་ཁོ་རང་རླུང་ལངས་རྗེས་ཨ་ནི་ཁ་ཚ་ངས་ཅོ་ཅོ་ལ་མིང་ཆད་བཟོས། ཨ་ནི་ཅོ་ཅོ་ཁོ་ཚོ་ཕ་ནི་དྷ་རམ་ས་ནས་མི་རུང་ལས་བྱས་ཨ་ནི་མེད་ནས་མེད་འགྱོ་རུ་བཟོས། འདི་ཙམ་པ་ལ་ཕ་སིམ་ལ་ལ་འདི་ཁ་ཚ་ཁ་ཆེ་མི་ཅོ་རུ་ལམ་རུ་སོང་ནས་ཁོ་ནམ་རྒྱུན་ཅིག་སབ་ཇི་དང་འདི་གང་ཚ་ཀོན་ཊེག་ཊར་སྐད་བསྟན་ཅོ། ཁོ་ཅིག་ལ་ཚུར་ཡང་ཚུར་ལས་ནས་ནམ་རྒྱུན་ནས་ངས་བོད་པ་མི་མི་དཔེ་དྲང་པོ་མཐོང་རྒྱུ་ད་མི་དྲང་པོ་མ་ཤེས་ཁོ་ཚོས་ཁོ་ལ། དངུལ་སྤྲད་ཅིག་ཁྱེད་རང་སྐད་ཆ་ནི་ལབ་སོང་། སྐར་མ་བཅུ་མེད་ཁྱེད་རང་ཀོན་ཊེག་ལ་མ་ཡོང་ཆེན་པོའི་དངུལ་ཟ་དེ་ལབ་དང་ཁོ་དེ་ཚུར་ལ་ཚིག་རྒྱག་འོང་། ད་ངས་ཅོ་ཅོ་ལ་ཁ་ཨིན་ཏྲེ་ཅིག་བཀའ་ཞིག་པ་ལ་ང་ཁ་སང་ཁོ་ཚོས་བོད་ཤོག་ཚོགས་པ་དེ་བཀའ་ཟེར་པ་ལ་ཁོ་ཚོས་ང་རང་ང་རང་འདྲེ་རུ་ཕིལ་བྱེད་སོང་སྟེ། ཅོ་ཅོ་ལ་ཅིག་འདི་བཀའ་བཀྱོན་ནང་བཞིན་ང་ལ་དེ་བཀའ་བཀྱོན་འདུག་ངས་ནི་ཁོ་ཚོས་བོད་ཤོག་ཚོགས་པ་ལ་དཀའ་ལས་གཅིག་རྒྱག་དཀའ་ལས་རྒྱག་ཡིན་རོ། ཁོ་ཚོས་དང་པོ་ཧོལ་རག་ཡོད་རེད་མ་བྱེད། ཁང་བདག་མཉམ་དུ་སྐད་བཤད་འདུག་ག་མ་རེད་ད། ཌིལ་བྱེད་འདུག་ག་མ་རེད་ད། The bottom line is, they can't even secure the goddamn deal, okay? I did that. Alright? Just so you guys know. འདི་ག་ལ་ངས་ཨེགས་ཊེག་བྱེད་ཁང་བདག་ཚོ་ནས་ཀོ་མི་ཤན། གང་ཡིན་I'm entitled to keep the commission. 5% commission. If I want to keep it, I could have well keep it. Nobody would say a thing. But I donated. But ཁོ་ཚོས་སྐད་ཆ་སྤིན་བྱས་ནས་ངས་ནོར་འཁྲུལ་ག་ཅི་ཟེར་ན་ཅེག་དེ་མར་ལེན་ཕར་མ་སྤྲད་ཞིག་འོ་འདི་ངས་ད་ནོར་འཁྲུལ་མང་ཆེ་ཤོས་ཤིག་རེད། ག་ཅི་ཟེར་ན་ངས་བསོད་ནམས་ལགས་ལ་ཡིད་ཆེས་བྱས་ནས་རེད། བསོད་ནམས་ལགས་ལ་བསོད་ནམས་ལགས་ཀྱིས་ལབ་རོགས། ངས་ཡིད་ཆེས་བྱས་ནས། ཤོག་གུ་དེ་ནི་ངས་ཤོག་གུ་ཁྱེར་བཟོས་མ་རེད། ད་འདི་the biggest mistake. I learned my lesson the hard way. མ་འོངས་པ་ལ་ཁྱོད་ནི་རང་བྱས་མི་འདུག་ད། ད་ཁོ་ཚོས་ང་ལ་ཕ་གི་ཧོ་མི་ཊིང་ནང་ལ་ག་རེ་བཀའ་ལབ་ན་དཔེ་ཁོ་ར་ཁྱེད་རང་ལ་ཀོ་མི་ཤན་ཡོད་མ་རེད། འདི་ཁ་སང་ང་ཚོས་ཁྱེད་རང་ལ་ཧ་ཡར་བྱས་རེད། ཌིལ་གང་ཚ་རེ་ཌི་རེད། ཁྱེད་རང་ལ་གཏུག་སྤྲད་ནས་20000་སྤྲད་པ་རེད། ཁྱེད་རང་གིས་20000་ཉུང་དྲགས་ཤག་ང་བརྒྱ་གཅིག་དགོས་ལ་ཁྱེད་རང་གིས་ཌི་མན་ཌི་བྱེད་དགོས་རེད། 1%ཁྱེད་རང་ཟ་རེད། ལབ་ནས་ཁོང་ཚོས་ད་ག་རང་བེས་ག་ལ་ཀ་ནས་ས་ཚོད་དོན་ཞིག་སྐད་བཤད་དེ། པཱ་ལགས་ཀྱིས་ང་འུ་ཐུག་ད་ང་འགྲོ་གི་ནས་ཁ་ཆེན་ཐག་ཆོད་ཡས་གལ་དགོས་ཀྱི་མི་འདུག་རོ། ངའི་སྐད་ཆ་དེ་ཁྱེད་ཚོ་ཁས་ལེན་གྱི་མི་འདུག་ངས་ཁོ་ཚོ་ཡང་སེ་ག་ཟེར་ད་ང་ལ་གང་ཚ་པུ་རུབ་ཡོད་ད། ཨེ་བི་ཌེན་སི་ཡོད་ད། ཨི་མེལ་ཆ་ཚང་ཡོད་ད། ཁོ་ཚོ་ཨིན་ཌི་ཡ་ལྐུགས་པ་རོ། ཨི་མེལ་ཆ་ཚང་ཡོད་ད། སི་ཊར་ཊིང་ཝན་དེ། འདི་ལྟར་བ་འདི་ཨི་མེལ་གཅིག་རེད། Only one link. ཨི་མེལ་ཆག་པོ་གོ་རེད་ད། ང་ཉི་མ་རོ་ཁོ་ཚོ་འདི་ག་ས་ཚོགས་འདི་བོད་གཞུང་ཚོགས་པ་ཡི་འདི་མི་འདི་མེད་དུས་ངས་ནི་ཁོ་རེ་ང་འདི་ལས་ཀ་བྱེད་ཐུབ་མ་འདི་ཚོ་ཨི་མེལ་ཡོད་ང་། ངའི་ཨི་མེལ་ལ་འགྲོ། ཁང་པ་སྟོན་ཟིན་པ་ལ་ཡ་མ་ནི་གོ་ཤེས་པ་ལ། ཁོང་བློ་བཟང་ཉི་མ་ལ། ཁོང་བློ་ཉི་ཐར་ལ་གང་ཟག་ངས་ཊེག་བྱེད་ཁོ་ཚོ་ལ། ཁོ་ཚོ་ཆ་ཚང་གོ་རེད། But nobody give a damn to say anything about it. They know about it. They knew, but nobody give a shit. ད་ག་ནང་བཞིན་ང་ཚོ་ཕ་གི་མི་ཊིང་ཟིན་པ་ལ། ད། ཚེ་བཟང་པོ་ཁོ་རང་ཧ་གོ། ཚེ་བཟང་པོ་ཁོ་ནི་སྐྱག་རྫུན་བཤད་ཀྱི་འདུག་ར། གང་ཟག་ཁ་དང་རྣ་བ་བར་སྐད་ཤིག་སྐྱག་རྫུན་བཤད་འདུག་འདུག་ང་ཚོས་ཁྱེད་རང་འདི་བྱེད་རེད་འདི་ངས་ང་ཚོའི་གླ་ཆ་སྤྲད་དགོས་ལ་འདི་ད་ཨིན་ད་སྐྱག་རྫུན་བཤད་ཀྱི་འདུག་ར། ད་ལྟ་ཨི་མེལ་ལ་ཆ་ཚང་ཡོད་དེ་ལ། འདི་ཨི་མེལ་ནི་ངས་ད་གིན་ར་ཨོན་ལི་ཝན་ཅིག་ངས་ར་འདི་བྱེད་ར། ངས་འདི་ད་ངས་ད་འདི་སི་ཀེན་གྱི་ཕྱི་ཚར་ར། ངས་འདི་ལ་ཨབ་ལོཌ་བྱེད། ངས་ཧའི་ལའིཊ་བྱེད་བཟོ་ལྟ། དེ་ལ། དཔེ་གསལ་པོ་བྱོས། ངས་སྐད་ཆ་བཤད་ཚར་ཡིན་ཁོ་ལ་འདི་ག་ལ་འདི། ང་ལས་ཀ་བྱེད་ཀྱི་མེད་ལབ་ཚར། ཨ་ནི་ཚེ་ཚང་མ་ང་ལ་ཕོན་མང་པོ་སླེབས། ངས་ཡང་འདོད་མ་བྱེད། རྗེས་ལ་སྐྱེ་དམན་པཱ་ལགས་ང་ལ་རི་ཀུ་ཨེ་སི་ཊི་བྱས་ནས་ཨ་ནི་ངས་གཞི་ནས་དེ་ཕོན་བཏང་གི་འདི་གས་བྱེད་ཡིན་མེད་རེད་ད། ཨ་ནི་ངས་དེ་ཡོད་ཁ་བཏང་ནས་སྐད་བཤད་ཡིན། ཨོན་ཚེ་ཚང་མ་ལགས་རི་ཀུ་ཨེ་སི་ཊི། ངས་སྐད་བཤད་ནས་ཨ་ངས་འདི་བྱེད་ད་ངས་འདི་སི་ཀྱོར་བྱེད་ཟེར་ཡིན་ནས་4.6ལ་ད་རག་གི་མི་འདུག་ཁ་ཅིག་ཁ་ཅིག་ཁོ་ཚོ་མེད་པ་བཟོས་ད་གཏོང་ནང་བཟོས་འདི་རྗེས་ལ་དེ་ནུ་ལ་མོ་ལ་དེ་ཡི་གེ་བྲིས་ཡོད་དེ་ལ་འདི་ཅི་ལྟ་རྗེས་ལ་ནུ་ལ་མོ་ཨོ་ད་བཀྲ་ཤིས་ལགས་ཁྲིད་ནས་ཨ་ནི་4500ཡར་འཕར་རོགས་ལ་ཨེ་ཅུ་4500ཡར་འཕར་རེད། འདི་བྲིས་ཡོད་དེ་ན་ངས་ཧའི་ལ་བྱས། ད་ཁོ་ཚོས་ང་ལ་ག་ལ་བར་སོང་ན་ང་ཀ་མི་ཤན་ང་ལ་ཐོབ་ཐང་ཡོད་མ་རེད་ཟེར་ན་ད་འདི་ཁ་ས་མགོན་པོ་ལ་འདི་ད་སྤྲེའུ་ཁང་པ་མགོན་པོ་ཞུ་དཀར་གི་འདུག་ང་ལ་ཁོ་ད་ཁོ་རང་ཚོ་མི་ཊིམ་ཁ་ཤས་འདུག་ཁོང་ཚོ། ད་འདི་པར་རོ། ནུ་ལ་མོ་ཆ་ཚང་གོ་རེད། ཆ་ཚང་ནི་ལི་མི་འདུག་མི་ཤ་ད་འདི་ཡོད་རེད། འདི་ཁ་ས་འདི་ནང་ལ་འདི་ནིའུ་ཡོག་ལའིབ་འདི་ཁ་ས་འདི་རོགས་ཆེ་ནུ་བོ་ཚེ་རིང་རོགས་ཁོ་རང་ཡོད་རེད། ཁོ་རང་ལི་མི་འདུག་ད་ཁོ་ཚོ་ཁ་ས་ཧ་གོ་རེད། ང་ལ་རོགས་པ་བྱེད་རོགས་ལབ་གོ་མ་རེད་ད་ལ། I'm not asking for any favor. Just tell the goddamn truth. ང་ནི་ཀི་ལེར་ཆགས་པ་རེད། ད་འདི་ཚོ་ཚོ་ང་རང་བསམ་པ་ལ། ངའི་རེ་བ་སུ་ཡིན་ཟེར་ན་ནུ་ལ་མོ་ཡིས་ད་ཕལ་ཆེར་དྲང་པོ་བཤད་ཀྱི་བསམ་སོང་། འདི་ཉལ་ད་ང་འདི་སྐྱག་རྫུན་འདི་བཤད་ཀྱི་འདུག་ང་དོགས་པ་དང་སྣང་ནས་འདོར་མེད། ད་ཁོ་ཚོས་སྐྱག་རྫུན་བཤད་འགོ་བཙུགས་འདི་ལ་ཙམ་ཨ་ནི་ངས་རེ་ཀོར་ཌིང་བྱ་འགོ་བཙུགས་པ། ད་ང་ཆ་ཚང་རེ་ཀོར་ཌིང་ཡིན་རོ། ཁོ་ཚོས་མི་ཊིང་ད་ང་ཆུ་ཚོད་4ལྷག་ག་རེད། ཡིན་ན་ངས་ཆུ་ཚོད་3དང་སྐར་མ་7ཞིག་མ་ཞིག་འགོར་ཡོང་འདུག་ད་ངས་གཉིས་ཀྱི་ར་པི་རི་པེར་བྱེད་རོགས་སྐད་ཆ་ཁོ་ཚོས་ནི་ལབ་ནི་ལབ་ད་ཡིན་ན་ངས་ད་ལ་སོ་ང་འདི་ལེབ་ཊོབ་ནས་ལའིབ་འགྲོ་ཡ་མི་ཚུགས་པ་ལ་ངས་དེ་ནས་འགྲོ་རོགས་ད་འདི་ཕྱིན་ནས་ཕོན་ལ་ཡོད་ད་ངས་བྱེད་འདུག་དེ་ནས་ངས་རྗེས་ལ་ངས་རེ་ཀོར་ཌིང་ཆ་ཚང་ངས་ད་འདི་ནང་ངས་ཨབ་ལོཌ་བྱེད་གོ་ཨི་མེལ་ཆ་ཚང་ངས་ཨབ་ལོཌ་བྱེད་གོ་ཨ་ནི་ཁྱེད་རང་ལྟ་ཁོ་ཚོས་སྐད་བཤད་ཀྱི་འདུག་ཁོ་ཚོས་སྐད་བཤད་སྟངས་དེ་བེད་ཁོ་ར་རྒྱ་གར་གྱི་གུན་ཌ་གི་ད་གུ་རུབ་ཅན་རྒྱ་གར་པི་ཆར་ལ་ད་གཅིག་པ་གཅིག་རྐྱང་། ད་ངས་ནུ་ལ་མོ་ལ་ཡི་ངས་ཏིས་ང་ལ་ད་ལབ་ཀྱི་བསམ་སྟེ། ཞུ་ཞུ་ད་ལབ་ཀྱི་མི་འདུག་ར་ནུ་ལ་ཀྱི་ཕོན་ཁ་ཤས་ཁ་ཤས་ད་ང་དྲན་གྱི་མི་འདུག་ལབ་ཀྱི་འདུག་ར་ཡིན་ནའི་ད་སེམས་ཀྱི་ཐ་བ་དེ་ཁ་ཏི་མ་ཤི་ནས་ཁ་ཚ་འོ་ཅི་གོ་སེམས་པ་མ་བཟོད་ནས། ཁོ་ཚོས་མང་པོ་བཀར་ཚར་བ་ནུ་ལ་མོ་ཡང་སྤོན་ར་ལ་འགྲོ་ལ་འགྲོ་བྱེད་འདུག་ར། ཁ་ནས་མ་དུད་འགྲོ་རུ་བྱེད་འདུག་དོན་གཞན་པ་ལ་ཡང་ཀུན་དགའ་ཁྲི་ལས་ཡང་འདི་པར་འཚང་ཁ་བྱས་ནས་བཀག་གི་འདུག་སྐད་ཆ་ཕར་ཌའི་བར་ཊི་བྱེད་འདུག་ད་རེ་ཀོར་ཌིང་ནང་ཉན་འདུག་ར། ཁྱེད་ཚོ་དུས་ཚོད་ཡོད་ན་ཆུ་ཚོད་3ཙམ་ཞིག་རེ་ཀོར་ཌིང་ཡོད་ཆ་ཚང་ཡོད་ང་། འོ་འདི་འདྲ་རེད། ད་ང་འདྲ་བོ་མི་གཅིག་ཡིན་ར། ང་མི་སྒེར་གཅིག་ར། ངས་འདི་ཞལ་འདེབས་འདི་སྤྲད་ལན་ད་ཁ་ཉི་མ་འདི་ད་ང་དྲང་པོ་ལོག་ང་འདི་ཁོ་ཚོས་འདི་ང་ལ་སེ་ཅིག་ག་བླངས། འདི་ཞལ་འདེབས་འདི་སྤྲད་རེད་ལབ་བྱས་བྱས་ན་འདི་ཚོ་མ་ང་བུ་མོ་ཡོད་ར། བུ་མོ་ཡོད་དེ་བུ་ལབ་ལ་འགྲོ་གི་རེད། བུ་མོ་ཡོད་ཅེས་ག་གིར་བསམ་གི་འདུག་ར། ང་བསམ་པ་ད་པོ་སོ་སོ་ཨ་ཕ་ནི་ཆར་ལ་ནི་འདི་ག་འདི་ཚོ་མ་ངའི་ཅོ་ཅོ་ཡོད་རེད། ཅོ་ཅོ་ད་དགོན་སོ་སོ་བོད་མི་རིགས་དང་ལ་ཁ་ཚ་འདི་རྒྱ་གར་ལ་ཤ་ཞེན་གྱི་འདི་རེད། ངས་འདི་ཕྱིར་ལ་ན་ང་ཅོ་ཅོ་ངའི་ཨ་ཕ་ནི་ཤི་རེད། ང་ཆུང་ཆུང་གོ་ནས་ང་གསོད་རྒྱུ་རེད། ཅོ་ཅོ་ག་གིར་བསམ་ནི་ང་འདི་འདི་བྱུང་ང་བསམ་སོང་ར། ད་ཁོ་ཚོས་བཀག་རེད། ད་འདི་བྱུང་ཡོད་མ་རེད། ད་ཅོ་ཅོ་གྲོངས་སོང་ར། ངའི་ཅོ་ཅོ་2015ལ། 2016ངའི་བུ་མོ་གྲོངས་སོང་། ད་ཁྱད་པར་ཁྱད་མི་འདུག་ང་ལ། ད་འདི་ཁྱེད་ཚོ་ཞལ་འདེབས་ངེད་ཀྱི་ཆེད་འདི་ག་འདི་ཁྱེད་ཚོ་དེ་ཁྱོན་ནས་མ་ཡིན་ཞེས་མ་རེད་ལབ་མ་རེད་ལབ་ར། ད་ཁྱད་པར་ཁྱད་མི་འདུག་ད་མིན་པ་ཤ་ཞུ་ར། ཡིན་ནའི། ཚེ་ལྷུན་གྲུབ་ཀྱིས་བོད་རིགས་སྤྱི་མཐུན་ཚོགས་པ་ནས་དངུལ་ཟ་ལབ་ན་ང་ཁྱོན་ཁས་ལེན་མ་རེད། ང་ད་ལྟའི་ཁས་ལེན་མ་རེད། ད་ངས་ད་དེ་མཚམས་འཇོག་མ་བྱས་ན། ཡང་ངས་སྐད་ཆ་ཞིག་སྐད་ཡོད་ད་ཡང་། ང་ཡི་འདི་འདྲའི་འདི་ལ་འདི་ག་ལ་བར་ཅིག मैंने भी कोई कच्चे गेड़ू नहीं खेले ར། འདི་ཁ་ས། ད་ལྟ་འདི་ཁ་ས། སྐབས་16པ་ཡི་ཚོགས་གཙོ། ད་ལྟ་རྒྱ་འཕེལ། ངས་ཁོ་རང་ཡི་མིང་ཨོ་ཞུ་བསམ་སོང་ར། ང་མི་དྲང་པོ་རུ་སོང་སོང་། ཡིན་ན་ཕ་གི་ལ་ཙམ་པ་ལ། གང་ཟག་རྫུན་མ་རེད་ཤག་ཁོ་རང་དང་ཀུན་དགའ་ཁོ་ཚོ་དཔེ་གྲོགས་པོ་རེད་འདུག་ཨ་ནི་ཁ་མཐུན་འགྲོ། ཨ་ནི། ཁོ་རང་གིས་ད་ཞུ་པྲེ་སི་བྱེད་ཀྱི་འདུག་ར། ནིའུ་ཊྲལ་འགྲོ་བསྡད་ཀྱི་འདུག་ཡིན་པ་ནས་ར་ད་ག་ན་ད་པ་ར་ཅག་ང་ལ་ངས་ལ་ང་ལ་འགྲོ་བཅུག་མི་འདུག་ར། ངས་འདི་ཨོན་ད་སི་པོཊ་ཁོ་ར་ཨོ་ཁེ་ཨིན་ཌི་ཡ་ཡིན་ན་ང་ད་ལྟ་ར་ངས་དེ་ཚོ་པ་ལ་ད་ཁང་པ་བཙོང་མཁན་མི་སི་ད་མི་ནི་འདི་ནིའུ་ཡོག་ཡོད་རེད། ངས་ཁོ་ལ་ཕོན་བཏང་ལ་ད་ལ་ཕོན་བཏང་ལ་ཡང་ཕོན་བཏང་བཅུག་མི་འདུག་ད་ལས་ཀ་ཅིག་ད་ཨིན་ཌི་ཡ་རོ། ད་ང་ག་འདྲ་བྱེད་ཀྱི་ཤོར། ངས་ཁ་སང་ལབ་དོ། ང་བོད་རིགས་ཚོགས་པ་ལ་ང་ཡིད་ཆེས་མེད། རེ་བ་མེད། སེམས་ཤུགས་མེད། ར་རེ་སྐུལ་ཁས་བྱས་མེད་ལ་ཙམ་པ་ལ་ད་རེ་ངས་སེམས་ག་འདྲ་བྱེད་ཀྱི་ཤོར་ད། ད། ད་འདི་ཁ་སང་རྒྱ་བལ་གྱི་ཁ་ཆེ་མ་གཅིག་ལ་བྲིས་འདུག་ཕེ་སི་བུག་ལ། མི་གཅིག་གིས་ཁོ་ལ་གཅིག་ལ་ཙམ་པ་ལ་ཁོ་འདི་ཁ་སང་འདི་ལ་ཀོ་མེན་བྲིས་འདུག་ཁོ་ཌོ་ལར་3000ཡིན་ན་ཌོ་ལར་5000ཅིག་ཌོ་ནེ་ཤན་སྤྲད་ཁོ་གོལ་མེམ་བར་ཡིན་ལ་ཤག་ད་ཌོ་ལར་3000དང་5000ནི་གོལ་མེམ་བར་ར། ང་དེ་ཌོ་ལར་190,000སྤྲད་རོ། དེ་ལ་ན་མོ་ནི་ཤར་ནི། ཁྱེད་སྐད་ས་ཡིན་ས་བའི། ཁོ་རང་གི་ཆུང་ཆུང་ཞིག་གི་འོན་ཏེ་ར་གོལ་མེམ་བར། अब खुद करे तो चमत्कार, हम करे तो बलात्कार। ད་དེ་ཚིག་དེ་ཁ་སང་མ་ང་ལ་གསར་པ་ཤེས་ཀྱི་ཡོད་ད། འོ་དེ་འདྲ་རེད་ད། སོ་སོས་བྱེད་དགོས་དེ་ཆུང་ཆུང་བྱེད་དགོས་ད་ཞེ་པོ་ཡིན་པ་རེད་ཟེར། མི་གཞན་པ་ཞིག་ང་ཚོ་ག་དེ་ལ་དཔེ་རྩིས་མེད་རེད། ད་དུང་རྩིས་མེད་བཏང་མ་ད་དུང་ཚུར་ཨུལ་ཊ་སྐྱོན་བརྗོད་བཟོ་ནས་ཨ། དོན་དེ་ཡིན་རོགས། གལ་སྲིད་ངེད་ཀྱིས་བྱེད་མེད་ན་ད་ང་རང་ལྟོས་སྟེང་ལ་ང་འཇོན་པོ་ཡོད། ང་དེ་ལེགས་མེད་ད། གལ་སྲིད་ངེད་ཀྱིས་བྱེད་མེད་ན་བོད་ཧོལ་དེ་རག་གོ་ཡོད་མ་རེད་ཆེ། ཁ་སང་ད་མི་ཁ་ཤས་བྲིས་བཞག་འདི་ཧོལ་གོ་ཐོར་ཡིན་ཅེས་ཁ་ཤས་པ། རག་གོ་ཡོད་མ་དང་པོ་ཧོལ་གོ་ཐོར་དུ་གཡུག་ཤིག་ད་དང་པོ། ད་ང་རྒྱུན་རིང་པོ་འགྲོ་ཆགས་འདུག་ར། ད་ངས་འདི་ནི་མཚམས་བཞག་ཡིན་ཁ་ལིང་ར། ངའི་མེན་པོ་ཡིན་ཊི་བྱས་ག་རེ་ཟེར་ན་ཁོ་ཚོས་ང་ལ་སྐྱོན་བརྗོད་བྱས་ཆོག་ར། འདི་ང་མེན་ཟེར་ངས་མཚོན་ཆོག་ད། སྐྱོན་བརྗོད་བྱེད་དགོས་དེ་ངས་རི་ཀོར་ཌིང་འདི་ད་ལྟ་ངས་རི་ལིས་བྱེད་དགོས་ར། ངས་ཁྱེད་རང་ཚོ་ཉན་རོགས། ཆོལ་གསུམ་རྫ་ས་རེད། ཡིན་མེད་ད་ལྟ་ངས་འདི་འདྲའི་བྱེད་དགོས། ཨ་ནི་ཁ་ས་ཀ་ཏི་མ་ངེད་ཀྱི་འདི་ཁ་ས་ཧོལ་འདི་ང་ཚོ་ཌིལ་བྱེད་ས་ནས་ངས་ཡི་གེ་བཟོས་རེད། ཚེ་རིང་ནོར་གྱི་འདི་ག་འདུག་སྤྲད་ལ་ཡི་གེ་བཟོས་ནས་ངེད་ཀྱི་ཁོ་ཚོ་སང་རྒྱ་ལ་ཙམ་པ་ལ་ཨ་ད་ནོར་བུ་ཚེ་རིང་གིས་ཡང་འདི་ངས་འདི་གི་འདི་ཅིག་འགྲིག་གི་མེད་རྣམ་པ་རུ་ཁོ་རང་གིས་བཟོ་བཅོས་རྒྱག་ནས་ཡང་ཅིག་འབའ་ཞིག་བཏང་ཤག་དེ་ང་ཚུར་བལྟས་ཤག་ང་ཁྱད་པར་དེ་ཁྱེད་མི་འདུག་ར། བཟོ་བཅོས་རྒྱག་ནས་འདི་ན་གང་ཅི་པོན་ཏག་ཏག་ཡོད་རེད། ངེད་ཀྱི་ཧོལ་གྱི་མི་ལི་ཡན་1་དང་60000་བཙོང་རེད། ང་ལ་5%ཀ་མི་ཤན་ཡོད་རེད། 5%ནི་ངེད་ཀྱི་འདི་གམ་སུ་ངས་400ཕར་ཌོ་ནེ་ཤན་དངོས་གནས་ང་400ལས་མང་སྤྲད་རེད། ག་རེ་བྱས་འདི་ན་རོ། ཧོལ་འདི་མི་ལི་ཡན་460,000ཕྱིན་ར། 5%ཕྱིན་ན་ང་ལ་འདི་ག་ས་འདི་ང་ལ་ཚུར་རག་དགོས་ཀྱི། ངས་400ལེན་གྱི་འདུག་ང་ལ་4,500རག་དགོས་རེད། འདི་ངས་5%མ་འཐེན་ན་རོ། མི་ལི་ཡན་417,000ཙམ་ཆགས་དགོས་རེད། ངས་གང་ལྟར་སྐད་བཤད་ནས་སྐུ་ཞབས་རང་ཕི་ག་བཟོས་བྱས་ངས་2,500མ་གཏོགས་མེད་བཟོས་ནས་ངས་མི་ལི་ཡན་415,000ཞུ་ཙམ་པ་ལ་ངས་2,500གང་ལྟར་མ་གོང་ཆག་ད་དེ་དུས། ཨ་ནི་ངས་1%ལེན་ཙམ་པ་ལ་ཡང་ང་ལ་འཇིགས་མེད་ཁོ་ར་ང་ལ་ཁ་བྲལ་འཇིགས་མེད་ཁོ་ར་ཙམ་པ་ལ་ལས་ཀ་བྱེད་ཀྱི་རེད། ཨ་ཚེ་རིང་ལ་ཁུ་ཆུ་ཁུ་ཆུ་ཁྱེད་རང་1%ལེན་བྱོས་རོགས། འདི་4,046མ་ཉམས་བྱས། ཨ་ནི་ཀོན་ཊེག་ལ་ག་ཚོད་འདུག་444དང་། འདི་ང་འདི་ལེན་རོགས་ཞེས་འདི་མི་མང་ལ་འགྲེལ་བཤད་རྒྱག་ལས་སླ་ཡོང་ས་རེད་ལགས། འདི་ཚོ་ངས་ཁོ་རང་ལ་ཡིན། ཁྱེད་རང་མི་མང་ལ་འགྲེལ་བཤད་རྒྱག་ད་རོགས། ཁྱེད་རང་འདི་ག་འདྲ་ཡིན་པ་འདུག་འགྲེལ་བཤད་རྒྱག་ན་འགྲིག་གོ་རེད་རོགས། ད་ད་ལྟ་འདུག་1%ང་འདུག་ལབ་ནས་ཨ་ནི་འདི་པར་སྒོར་མོ་2,500ཚང་གོ་མི་ངས་ཁོ་ན་ཅག་འདི་ག་འདྲ་འགྲེལ་བཤད་རྒྱག་གི་ཡིན་པས། ད་ཡིན་ནའི་ཁྱད་པར་དེ་ག་མི་འདུག་ཁྱེད་རང་ང་ལ་ཌོ་ལར་2000ཙམ་ང་གྱོང་སྤྲད་དགོས་རེད་རོགས། ཌོ་ལར་2000མེད་ཙང་ང་གྱོང་སྤྲད་དགོས་རེད། 1,800ཙམ་ང་གྱོང་སྤྲད་དགོས་རེད། ད་ང་ཁྱད་པར་ག་མི་འདུག་ལབ་ནས་ངས་འགྲིག་ལབ་ནས་ངས་འདུག་སྐད་ནས་རེད། ད་ངས་ཀྱི་ཕར་བླུག་རྒྱུ་དེ་1,080,000ཙམ་འདི་ག་ལ་འདོད་འཇིགས་མེད་ཁོ་ར་མ་འདུག་བཅག་ནས་1,800ཙམ། འདི་ག་ལ་ཁང་བདག་ལ་ངས་མ་འདོད་སྒོར་མོ་2,500མ་བཅག་འདི་ཚོ་ང་ཚོ་ག་བར་འགྲོ་རེད། ང་ཚོ་བོད་རིགས་ཚོ་ག་བར་འགྲོ་ར། ཧ་གོ་ཆོག་ར། ཁ་ཤས་ཧ་གོ་ཆོག་མ་སོང་འདྲ་མ་ཤེས་འདི་དང་འདི། གལ་སྲིད་ཁྱེད་རང་ཚོ་ལ་ར། ད་ང་ལ་ཨི་མེལ་རྒྱག་རྩིས་ཡོད་རེད། སུ་ལ་ཨི་མེལ་ཀོ་པི་དགོས་ན་ང་ལ་འབྲེལ་བ་བྱེད། ངས་བཏང་། མ་གཞི་ངས་ག་ལེར་པོ་སི་ཊི་ད་པོ་སི་ཊི་ན་ཨི་མེལ་སབ་ཤུ་གུ་འདི་གམ་ཤར་ཏེ་ང་པི་རིན་ཊི་བྱེད་ན། ད་འདི་གམ་ཆགས་པ་ངས་གང་ཚ་ངས་PDFཧྥོར་མེཊ་བྱས་ངས་ཕ་གི་ལ་པོ་སི་ཊི་བཞག་གང་ཚ། འོན་ཏེ་རེད། ད་ཐ་མ་དེ་ང་ཁ་ལ་འདི་ཤོད་ཟེར་འགྲོ། ད་ཁོང་བློ་སེང་འདྲ་ལ་ཐེངས་གཉིས་ལགས་སོ། ཆ་ཚང་ཧ་གོ་འདི་ཁྱེད་ལབ་མི་འདུག་པེན་ཌེ་མིག་སྐབས་དེ་ལ། ཕ་གི་ང་ཚོ་འདི་ཁ་ཚ་ད་ཕ་གི་འདི་ཊི་བེཊ་ཧའུ་སི་ཨོ་ཕི་སི་ཊི་བེཊ། འདི་གི་ཐོག་བརྩེགས་དང་པོ་དང་བ་བེ་སི་མེན་ཊི་འདི་རེན་ཊི་བྱེད་དགོས་འདུག་ཁོ་རང་གི་ཨིན་ཇིན་འདི་ལ་རེན་ཊི་བྱས་ཕ་གི་མེན་ཧ་ཊན་གི་ཨིན་ཇིན་འདི་ལ་སྤྲད་ནས་རེན་ཊི་བྱེད་ཐུབ་མི་འདུག་འདི་ག་ལ་ཁོ་ཚོ་དཔེ་ཀ་མི་ཤན། འདིའི་སྐབས་དུ་ག་རེ་ཟེར་ན་ཀ་མི་ཤན་འགྲོ་བ་འདི་ག་ཚོད་ཊེ་ནེན་ཊི་ལེན་ཆོག་མ་རེད། ཁང་བདག་སྤྲད་དགོས་རེད། ལ་ཙམ་པ་ལ་ང་ཚོ་ཨོ་ཕི་སི་སྤྲད་དགོས་རེད། ཁོ་ཚོ་ཀ་མི་ཤན་འདི་དཔེ་གོང་ཆེན་པོ་ལེན་གྱི་འདུག་ལོ་གཅིག་ག་གཅིག་ཡི་རེན་ཊི་ལ་ད་ནི་ཁོ་ཚོ་12%དང་15%ནས་རྒྱག་གི་འདུག་དེ་ཙམ་པ་ལ་གླེན་རྟགས་གོང་ཆེན་པོ་རེད། ཕལ་ཆེར་ཟླ་བ་གཉིས་འགྲོ་གི་འདུག་ཀ་མི་ཤན། ཨ་ནི་མ་བཅད་མ་འགྲིག་ནས་རེན་ཊི་བྱེད་མ་ཐུབ་ནས་ཨ་ནི་ང་ལ་ཕོན་སླེབས་ཏེ་ཨ་ནི་རེན་ཊི་བྱེད་རོགས་བྱེད་ལ་ནི། ཨ་ནི་ཀ་མི་ཤན་ག་ཚོད་ངས་ཟླ་བ་གཅིག་ཀ་མི་ཤན་ལ་ཙམ་པ་ལ། ཨ་ནི་ད་འགྲིག་གི་ལ་ནི་ད་ཡིད་ཆེས་ཆེ་མ་རེད། ད་ནི་ཡང་ཡིག་ཐོག་ལ་བསྐུར་དགོས་ཡོད་ས་ཀ་མི་ཤན་དེ་ཚོ་འགྲིག་གི་ལ་ནི་ངས་ཡིག་ཐོག་ལ་བསྐུར་ནས་ངས་ཨི་མེལ་བཏང་རེད། འདིའི་ང་ལ་ཨི་མེལ་འདི་ཚོ་འདིའི་ངས་མ་བཏང་དགོས་ད། ཨི་མེལ་བཏང་རེད། ག་ད་ངས་རེན་ཊི་བྱེད་རེད། རེན་ཊི་བྱེད་ཙམ་པ་ལ་ད་ང་ཀ་མི་ཤན་ཕ་ནས་སྤྲད་དགོས་ཨོ་ཕི་སི་ནས་ཡང་ག་ལ་རེད། ཀུ་ཤུ་ཀུ་ཤུ་ད་ཁྱེད་རང་དེ་ཕ་ནས་ཊེ་ནེན་ཊི་ལེན་ཐུབ་མི་ཅིག་ཐབས་ཤེས་བྱེད་ཤེས་ས། ངས་འགྲིག་གི་ལབ་པ་ངས་ཐབས་ཤེས་ལ་ཊེ་ནེན་ཊི་ཀ་ཤན་ཊེ་ནེན་ཊི་ང་སྤྲད་ཀ་མི་ཤན། སྒོར་མོ་4000ཙམ་ཞིག་སྤྲད་ནས་ད་འདི་བྱས་མ་རེད། ཁ་ས་འདི་ང་ཚོ་ཧོལ་འདི་སྤྲད་སྐད་མ་རེད། ད་ཡིན་ནའི་ཊེ་ནེན་ཊི་ད་ག་རང་ལ་མོ་ཁོ་མོ་བི་ཛི་ནེ་སི་ཡོད་རེད། མོ་འདི་ཁ་ས་ཕེ་ཤན་ཌི་ཛའི་ནར་གི་འདི་འདྲ་རེད། ཁ་ས་ཡུ་མོ་ཙམ་པ་ལ་མོ་ལ་ཨོ་ཕི་སི་སྐོར་ངས་གང་གང་སྟོང་པ་ཨོ་ཕི་སི་ཡོད་ལ་ཙམ་པ་ལ་མོ་ལྟ་ཡིན་ས། ངས་མོ་སྟོན་བྱེད་རེད། སྟོན་ཙམ་པ་ལ། པེན་ཌེ་མིག་ག་དུས་བྱས་འདི་མི་དེ་ཡར་མ་ལ་བྱས་ག་ཅི་ཁོ་ཚོ་ཕ་གི་མི་ཅིག་ཕ་གི་འགྲོ་བ་ག་དུས་བྱས་མོ་ང་ཡི་སྟོན་མ་རེད། མོ་ལྟ་ལྟ་ར་ས་དོ་ལྟ་ར་ནི་ཁུ་སིམ་ཆུང་ཁོ་ཚོ་རེན་ཊི་བྱེད་མོ་ལ་རེན་ཊི་བྱེད་ད་ད་མོས་བྱས་ང་ལ་ཕོན་ལས་བར་ང་འདི་ལེན་ཚར་ཡིན་ལ་ནི། ད་དངོས་གནས་བྱས་ན། ཨོ་ཕི་སི་ཨོཕ་ཊི་བེཊ་ང་ལ་ཀ་མི་ཤན་སྤྲད་དགོས་ར། སྒོར་མོ་4500རེན་ཊི་4500ང་ལ་སྤྲད་དགོས་ར། ངས་ཁྱེད་ཚོས་ངའི་ཁ་ས་ཨོ་ཕི་སི་ལ་ངའི་བྲོ་ཀར་གྱི་ཕ་གི་ལ་ཡི་གེ་བཏང་ནས་ལོ་ཡར་ཁྲིད་ནས་སྒོར་མོ་4500སྤྲད་ཆོག་ར། ཡིན་ནའི་ངས་ཕྱིན་མེད། ག་ཅིན་ཕྱིན་མེད་ན་ང་སྒོར་མོ་4500ཅིག་ར་ང་ལེན་ནས་ང་ཕྱུག་འགྲོ་ཡ་མི་འདུག་ང་སྐྱོ་འགྲོ་ཡ་མི་འདུག་ཡིན་ནའི་ངས་འདི་ག་ཅིན་འདུག་ཟེར་ན་ངེད་ཀྱི་གཤིས་ཀ་འདི་ངས་ཁྱེད་རང་ཚོ་ལ་བཤད་ཀྱི་ཡོད་ར། བོད་ཀྱི་ཕ་གི་ང་སྒོར་མོ་4500སྤྲད་པ་དེ་ང་དགོས་ཡས་ལབ་མེད། ངས་ང་ཧ་གོ་ནས་ངས་ཧ་མ་གོ་དུ་ཞིག་ཞུ་བཞག་ངས། འོ་དེ་འདྲ་རེད། ཡ་ཡ་ད་ཞུ་ཞུ་ལ་སྐྱེ་མི་འདུག་ཨ་ནི། ད་ཁ་ས་འདི་ང་ཧོན་ཐོར་ལ་ད་ཁ་ས་ཚེ་བཟང་པོ་དང་གསུམ། ངའི་དངོས་གནས་ང་ཚོ་ཉི་མ་མ་སུ་རི་ལ་ད་ང་ཚོ་འཆམ་པོ་དེ་གས་མེད་ད་ངོ་ཤེས་རེད་ལབ་ར། ཁོ་རང་མ་སུ་རི། ཁོ་རང་ཡང་ང་ཁ་ས་མི་རིང་ལ་རེད་འདི་གད་མོ་ཤོར་འདི་རེད། ང་ཁྱེད་རང་ལ་དགའ་བོ་དཔེ་རེད་འདི་དགའ་བོ་ཡོད་ཟེར་འདི་ཡིན་ནའི་འདི་སྐྱོན་བརྗོད་ཚུགས་འདུག་རོ། ད་དཀོན་མཆོག་གསུམ། ཁ་དང་སྣ་ཁུང་བར་སྐྱག་རྫུན་བཤད་འདུག་རོ། དཀོན་མཆོག་གསུམ་ང་ནི་ཧང་སང་དེ་འདྲས། ད་དེ་འདྲའི་སྐྱག་རྫུན་བཤད་དེ་ནི་རོ། དཀོན་མཆོག་གསུམ། ཚེ་བཟང་པོ་དང་ཀུན་དགའ་འཕྲིན་ལས་ཁོ་ཚོ་བྱང་ཨ་རི་གི་རོ། ད་སྤྱི་འཐུས་ལངས་ཡ་གི་དམིགས་ཡུལ་རྒྱག་དགོས་རེད། ད་སྤྱི་འཐུས་ལངས་ཡ་ནང་ཐོབ་ཡོད་མ་རེད། ད་བསམ་བློ་བཏང་ཡ་འདུག་དཀོན་མཆོག་གསུམ། ད་མི་དེ་འདྲ་རོ་ནི་སྤྱི་འཐུས་ཁྱེད་འདི་རོ། དཀོན་མཆོག་གསུམ་ད་ག་བ་ལས་སོང་ད་ཆག་སྒོ་ལངས་ཡ་འདུག་ནི། དེ་འདྲ་ཞིག་མཐོང་ད་ནི་ང་ཇོ་མོ་ཡང་སྤྱི་འཐུས་ལས་ད་ང་ཡིད་ཆེས་མེད་རེ་བ་མེད་ལབ་ཁྱེད་ས་ད། But anyways ད་སྐད་ཆ་རིང་པོ་འགྲོ་ཆེད་དུ་ང་ད་ལྟ་འདི་ཁ་ས་ཨབ་ལོཌ་བྱེད་ངའི་ཨི་མེལ་ད་ལྟ་འདི་ཨི་མེལ་only one email ད་ཨི་མེལ་ད་ལྟ་ལིང་གཅིག་རེད། ཨི་མེལ་ར་ཕལ་ཆེར་ར་ང་ལ་ཨི་མེལ་དཔེ་མང་ཡོད་ར། པི་རིན་ཊི་བྱེད་ན་ར་ཕལ་ཆེར་ར་བའི་ལོ་ཟེར་ཆེར་ར་འདི་གམ་ཤུགས་འདི་གམ་ཆགས་རེད། ངས་གང་ཚ་ག་ལེ་ག་ལེ་འདི་ཁ་ས་ཨབ་ལོཌ་བྱེད་ཀྱི་བྱེད་ཀྱི་ར། ང་འདི་ཨོ་ཌི་ཡོ་འདི་ཨབ་ལོཌ་བྱེད་ཀྱི་ཨ་ནི་གང་ཚ་ལ་འདི་ལེ་བ་གང་ཚ་ལ་ཐུགས་རྗེ་ཆེ། ཉེ་བ་ལ། ཨ་ནི་དེ་མང་པོ་ཅིག་ད་ལྟ་དེ་ཀོ་མེན་ཊི་དེ་ཤེས་ཀྱི་འདུག་གང་ཚ་ལ་ཐུགས་རྗེ་ཆེ་ལབ་ཡིན། ད་ཁ་འདི་ལ་ཁ་ཤས་ཡག་ལབ་མཁན་ཡོད་རེད། སྡུག་ག་ལབ་མཁན་ཡོད་རེད། ད་ཁྱད་པར་ཁྱིམ་འདུག་ར། ཡིན་ནའི་སྡུག་ག་ལབ་མཁན་ཁ་ཤས་འདུག་མིང་མེད་རྡོ་རྗེ་འདུག་མིང་མེད་སྐྱོ་ར། མིང་གངས་རི་དཀར་པོ་འདུག་དང་སྤུ་རོ་ནག་པོ་འདུག་བཞག་ཡིན་འདུག་དེ་ཚོ་ནི་མིང་མེད་རྡོ་རྗེ་རེད། འདི་ནི་ཡང་ཁ་ཤས་ར་གཟུགས་མེད་རྡོ་རྗེ་འདུག་པར་མི་སྐྱོ་འདུག་གཟུགས་པོ་ཅན་མི་སྐྱོ། ཤིང་ཏོག་འདུག་དང་འདི་བཞག་གི་འདུག་དེ་ཚོ་ལ་ནི་ང་ཡ་མེད་ཡིན་ར། གལ་སྲིད་ར། If any of you have a tenacity to, like, talk to me or accuse me, right? Then show your identification. Then I'll talk to you, man to man. Okay? Otherwise, I'll ignore. Guys, to me, like, you guys don't exist. དེང་སང་གི་ར་དུས་ཚོད་དེ་ར་ཀོན་ཊམ་བེ་སི་དུས་ཚོད་ར། ཀམ་པུ་ཊར་ཅིག་ལ་ཁྱེད་རང་ར་གཅིག་ལོག་ཨིན་བྱས་ན་ར། ཕ་གི་ཝེབ་སའིཊ་དེ་ཁྱེད་རང་མི་རེད་དོ། ཁྱེད་རང་ར་ཁྱེད་རང་གི་དེ་ག་ཨའི་ཌེན་ཊི་ཕི་ཀེ་ཤན་དེ་དངོས་གནས་ལབ་དགོས་མ་རེད་ད། དང་པོ་ཁྱེད་རང་མི་རེད་དོ། They're checking whether or not you're human. གང་ཡིན་དེང་སང་ར་AI་གི་དུས་ཚོད་ར། ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་གི། ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་ཡིན་ན་མིན་བསམ་ནས་ཁོང་ཚོས་འདི་བྱེད་དགོས་རེད། ཁྱེད་རང་ཧིའུ་མན་རེད་ད་ནི་བྱས་ཙང་པར་འགྲོ་སྟོན་ཨ་ནི་འདི་ན་པར་ནང་ལ་ཁྱེད་རང་ག་ས་ཊེ་ཕིག་ལའིཊ་ག་ཚོད་འདུག་ལ་ཁྱེད་རང་ཀི་ལིག་ཀི་ལིག་བྱས་ཨ་ནི་ཁྱེད་རང་ཨོ་ཁེ་ལ། You're pass, you're human ལབ་དགོས་རེད། ད་ཁྱེད་རང་ཚོ་འདི་ག་ས་འདི་གདོང་པ་མེད་རྒྱུ་དང་མིང་མེད་རྒྱུ་ཡོད། མིང་མེད་རྡོ་རྗེ་དང་གཟུགས་མེད་རྡོ་རྗེ་དང་། འོ། འདི་ཚོ་ར་ཁྱེད་ཚོ།